ད་དེ་རིང་དེ་ཀོ་རི་ཡའི་ཆོས་གྲོགས་ཚོ་ལ་ཡ་ཨ་ནི་ང་ཚོ་ཉི་མ་གསུམ་གྱི་རིང་ལ་ཡ་ཨ་ནི་ཤེས་རབ་སྙིང་པོ་མ་ད་འགྲེལ་བཤད་རྒྱག་ཡ་ཅིག་ཨ་ནི་དེ་འདྲའི་གོ་སྐབས་བྱུང་བ་ང་རའི་ཞག་སྐལ་བ་བཟང་པོ་བྱུང་། ཨ་ནི་ཤེས་རབ་སྙིང་པོ་འདི་ཨ་ནི་ཤེར་ཕྱིན་གྱི་གཞུང་རྒྱས་པ་ཡུམ་འབུམ་པ་ཟེར་རོ། དེ་ལས་ཀྱང་རྒྱས་པ་དེ་འདྲའི་ཡོད་ས་རེད། བྱས་ད་ཅིག་28000་ཟེར་རོ། ཡང་20000་ཟེར་རོ། ད་བསྡུས་པ་དེ་ནི་8000། དེ་ནས་མར་བྱས་ནས་ཨ་ནི་བསྡུས་ཤོས་ཆ་བཞག་ན་ཤེར་ཕྱིན་ཡི་གེ་གཅིག་མ་ཟེར་ནས་ཨ་ཟེར་ཚིག་ད་ག་གཅིག་པོ་ཤེར་ཕྱིན་ཡི་གེ་གཅིག་མ་ཟེར་ཟེར་གྱི་ཡོད་རེད། ཨ་ཟེར་དེ་དགག་ཚིག་རེད། དགག་ཚིག་དེ་གིས་ང་ཚོ་ལ་སྣང་བ་ནང་བཞིན་ཡོད་མ་རེད་ཟེར་ཅིག་གི་འདུག་ཟེར་ད། དགག་སྒྲ་སྦྱར་བཞག་དེ་འདི་རེད། ཤེར་ཕྱིན་ཡི་གེ་གཅིག་མ། བྱས་ད་ད་འདི་ཤེས་རབ་སྙིང་པོ་འདི་ཕལ་ཆེར་ཤེར་ཕྱིན་25་པ་ཟེར་ཡིན་པ་ཡོད་ད་25་པ། བྱས་ད་ཉུང་ཉུང་བྱས། ཨ་ནི་ད་དོན་དག་འདི་མདུད་ཆེན་པོ་གཅིག་གི་འོ་དེ་འདྲ་ཅིག་རེད། ཨེ་དེར་ཏེ་ཁྱེད་རང་ཚོ་ད་ཀོ་རི་ཡའི་ཆོས་གྲོགས་ཚོ་ལ་ཡ་ད་དེ་ཤེས་རབ་སྙིང་པོའི་ད་མར་འགྲེལ་བཤད་རུ་རོགས་རོགས་ཞུ་ཡ་ཅིག་ད་སྔོན་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཤེས་རབ་ཟེར་གྱི་མིང་ཞིག་འདུག་ག་ཤེས་རབ་ཟེར་ཡ་དེ་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་དད་པ་གཅིག་པོ་མ་ཡིན་པ། གཙོ་བོ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བསམ་བློ་བཏང་ནས། ད་གང་ལྟར་དད་པ་དང་ཤེས་རབ་ཟེར་ནས་ཨ་ནི་གལ་ཆེན་པོ་རེད། རེད་དེ་ཡིན་ནའི་གཙོ་བོ་ཤེས་རབ་རེད། དད་པ་དེ་ཤེས་རབ་ཀྱིས་དྲངས་པའི་དད་པ་ཞིག་དགོས་རེད། ཨ་ནི་སྤྱིར་བཏང་ང་ཚོ་དད་པ་ལ་ཡ་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་ད་བཤད་རྒྱུན་ཡོད་རེད། ས་ད་ང་ཚོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ཤེས་རབ་ཟེར་དུས་ཙ་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འདུག་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདུག་ཟེར་ནས་ད་ག་བ་ཡིན་ལུགས་ད་ག་ད་དངོས་ཡོད་གནས་ཚུལ་ག་རེ་ཡོད་དེ་ཤེས་རབ་ཀྱིས་དཔྱད་ནས་ཨ་ནི་ཤེས་པ་བྱ་ཅིག་ས་ཤེས་རབ་ས་ཤེས་པ་ཙམ་མ་ཡིན་པ། རབ་ཟེར་དེ་གི་ཁོ་གང་ལྟར་དཔྱད་པ་བྱས་ནས་རྒྱུ་མཚན་གྱི་ཐོག་ནས། དེ་འདྲ་ཡིན་དུས་ཙ་ནས་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་གསུངས་འདི་ནུས་པ་ཆེན་པོ་འདུག་ག་བཅོམ་ལྡན་འདས་ཁོ་རང་གིས་ཨ་ནི་བཀའ་དེ་ཁྱེད་རང་ཚོ་དད་པ་བྱས་ནས་ཡིད་ཆེས་བྱེད་དགོས་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་དེ་ལ་ཡང་ཁྱེད་རང་ཚོས་ཞིབ་འཇུག་བྱས། བརྟག་དཔྱད་བྱས། ཨ་ནི་རྒྱུ་མཚན་ཡོད་མེད་བསམ་བློ་བཏང་ནས་ཨ་ནི་རྒྱུ་མཚན་ལྡན་པ་ཞིག་འདུག་ན་ཨ་ནི་དེ་ཡིད་ཆེས་བྱེད་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་འདྲ་གསུང་གི་འདུག་ག་བྱས་ནས་ད་བཅོམ་ལྡན་འདས་ཀྱིས་ཅིག་གི་བསྟན་པ་ཨ་ནི་རྒྱ་གར་ནང་ལ་ཡ་སངས་རྒྱས་ཀྱི་བསྟན་པ་རྐང་ཟིན་མེད་རུ་དེ་ཨ་ནི་ནཱ་ལེནྡྲ་ཆགས་བསྡད་ཀྱི་ཡོད་རེད། ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གིས་ད་བཅོམ་ལྡན་འདས་ཀྱི་ཨ་ནི་ཆོས་ཚུལ་ཤེས་རབ་ཀྱིས་དཔྱད་ནས་ཨ་ནི་དད་པ་སྐྱེ་ཡག་ཅིག་དང་དེ་ད་ཟིན་པས་ཨ་ནི་ད་རྒྱ་ཆེ་བ་དང་ཟབ་མོའི་ལམ་གྱི་རིམ་པ་མང་པོ་ཞིག་ཉམས་ལེན་བྱེད་ཡག་ཅིག་གི་གཙོ་བོ་གཙོ་བོ་ཤེས་རབ་ཀྱི་ཐོག་ནས་ཡོང་དགོས་ཡག་ཅིག་གི་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ནཱ་ལེནྡྲའི་མཁས་པའི་དབང་པོ་དེ་དེ་གིས་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཚུལ་གསུངས་ཡ། ཟབ་པ་དང་རྒྱ་ཆེ་བའི་ཚུལ་གཉིས་བྱས་ནས་རྒྱ་ཆེ་བའི་ད་ཤེར་ཕྱིན་གྱི་གཞུང་གི་དངོས་བསྟན་སྟོང་ཉིད་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ནས་བཤད་ཀྱི་ཡོད་རེད། བྱས་ཙང་ད་ཤེར་ཕྱིན་གྱི་གཞུང་འདི་ཞེ་པོ་ཅིག་གི་དོན་དག་རྒྱ་ཆེན་པོ་རེད་ཤག་ཨ་ནི་ཟབ་མོའི་ལམ་གྱི་རིམ་པའི་སྐོར་དེ་སྟོང་ཉིད་སྐོར་དུ་གསུངས། ད་རྒྱ་ཆེ་བའི་ལམ་རིམ་སྐོར་དེ་ཨ་ནི་འདི་ཤེས་རབ་སྙིང་པོའི་ནང་ལ་རྒྱས་པོ་གང་ཡོད་མ་རེད་དེ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་དེ་གི་ཨ་ནི་ལམ་ལྔ་གསུམ་15་དེ་ད་འདི་ཁ་ཐུག་དེ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་གསུང་གི་ཡོད་རེད། ད་དེ་ཨ་ནི་གང་ལྟར་ཅིག་ཐེག་པ་གསུམ་ཀའི་དབང་དུ་བྱས་པ་ཡིན་ན་ཨ་ནི་གང་ལྟར་ཨ་ནི་ཅིག་ཉན་རང་གི་ཨ་ནི་ཅིག་གི་ལམ་བགྲོད་སྟངས། ཨོ་ད་དེ་ནས་ཨ་ནི་བྱང་ཆུབ་སེམས་དཔའ་ཚོའི་ད་ལམ་བགྲོད་སྟངས། ཨོ་དེ་བཞིན་གསུང་གི་ཡོད་རེད། བྱས་ནས་ད་གང་ལྟར་ཤེར་ཕྱིན་གྱི་གཞུང་ཡག་པོ་ཅིག་ཤེས་པ་ལ་ཡ། ཕལ་ཆེར་མངོན་རྟོགས་རྒྱན་གལ་ཆེན་པོ་ཞེ་དྲག་རེད་ཤག་སྦས་དོན་མངོན་རྟོགས་ཀྱི་རིམ་པ་གསལ་བར་སྟོན་པ་དེ་མངོན་རྟོགས་རྒྱན་བྱས། ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གསལ་བར་སྟོན་མཁན་དེ་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་དེ་ཡིན་བྱས། ད་ཤེར་ཕྱིན་གྱི་གཞུང་ཡག་པོ་ཅིག་རེད་དང་ཐོས་བསམ་སྒོམ་གསུམ་བྱས་ནས། ཅིག་སྔོན་ལ་ཚིག་དེ་མར་ཅིག་བསམ་བློ་ཞིག་བཏང་། ཨ་ནི་གང་ལྟར་སྔོན་ལ་ཐོས་བྱུང་གི་གོ་བ་སྐྱེས། དེ་ནས་བསམ་བྱུང་གི་གོ་བ་སྐྱེས། དེ་ནས་ཨ་ནི་ག་ལེ་ག་ལེ་ལ་བའི་ཉམས་མྱོང་དུ་སླེབས་ཡོང་ཅིག་གི། ད་དེ་འདྲ་ཅིག་གི་བསམ་བློ་བཏང་ཡོང་དུས་ཨ་ནི་གང་ལྟར་མངོན་རྟོགས་རྒྱན་དང་། ཨོ། ད་རྩ་བ་ཤེས་རབ་དང་ཨ་ནི་དབུ་མ་འཇུག་པ། ད་ང་ཚོ་གྲྭ་ས་ལ་ཡ་མངོན་རྟོགས་རྒྱན་བྱས་ཨ་ནི་དབུ་མ་འཇུག་པ་བྱས་དེའི་དེ་ད་དབུ་ཕར་གཙོ་བོ་ཞིག་ལྟ་གི་ཡོད་རེད་པ། ས་ད་དེའི་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ནས་འོ་རྒྱ་ཆེ་བའི་ལམ་གྱི་རིམ་པ་དེའི་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་མངོན་རྟོགས་རྒྱན་གྱིས་ཡག་པོ་ཞེ་པོ་ཅིག་གསུང་གི་ཡོད་རེད། ད་དེ་སྦས་དོན་མངོན་རྟོགས་ཀྱི་རིམ་པ། ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་དུས་ཙ་ནས་ད་ཤེར་ཕྱིན་གྱི་གཞུང་དེ་ཚང་མ་ལོག་གི་ཟབ་མོ་སྟོང་པ་ཉིད་ཀྱི་སྐོར་ལ་ཡ་ད་གསུངས་བསྡད་མཁན་ཅིག་ཆགས་ཀྱི་འདུག་བ། དངོས་བསྟན་སྟོང་ཉིད་ཀྱི་རིམ་པ། ད་ད་ཤེས་རབ་སྙིང་པོ་དེ་གི་ཨ་ནི་སྟོང་ཉིད་ཨ་ནི་ནམ་རྒྱུན་ད་ང་ཚོ་ད་ག་སོ་རེད་ད་བཤད་བསྡད་ཡ་དེ་དེ་ཟེར་གྱི་ཡོད་རེད། སྟོང་ཉིད་བཞི་སྐོར་ཟེར་དེ། ར། ད་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡ་གི། འོ་ད་ཚིག་དེའི་དེ་གི་སྟོང་ཉིད་བཞི་སྐོར་ཟེར་ཡ་དེ་དཔེ་གནད་ཆེན་པོ་རེད་ཤག་སྟོང་པ་ཉིད་སྟོང་པ་ཉིད་ལབ་དུས་ཅིག་ནམ་མཁའ་སྟོང་པའི་བཟོ་འདྲ་ཅིག་གང་ཡང་མེད་དེ་ངེས་ཅིག་མ་རེད། སྟོང་གཞི་ཆོས་ཅན། ང་རང་ཚོ་རྟག་པར་འབྲེལ་བ་ཡོད་བསྡད་པ་ད་གཟུགས་སྒྲ་ལ་སོགས་པ་དེ་ཚོ་བྲལ་ཏེ་ཆོས་ཅན་དེ་ཡི་དེ་ཨ་ནི་ཁོའི་རང་བཞིན་ག་འདྲ་ཞིག་རེད་ཕར་བསམ་བློ་བཏང་ཡོང་དུས་ཨ་ནི་གཟུགས་སྟོང་པའོ་ཟེར་ནས། གཟུགས་སྒྲ་ལ་སོགས་པ་དེ་ཡི་དེ་ཁོར་ཕར་བརྟག་དཔྱད་བཏང་འདུག་ཕྱིན་པ་ཡིན་ན་ཨ་ནི་ཁོའི་ངོ་བོ་ཅིག་ག་སོགས་རེད་ད། བློ་ལ་སྣང་བ་ནང་བཞིན་ཅིག་གིས་ཚུགས་ཐུབ་པ་ཅིག་གཏན་ནས་བཞག་ཡ་མེད་བསྡད་པ་ཅིག་གིས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ད་སྟོང་པ་ཟེར་ཡ་དེ་གང་ཡང་མེད་པ་གས་ཤེས་དགོས་མ་རེད། བརྟེན་ནས་འབྱུང་བ་ཅིག་གིས་ད་སྟོང་པ་ཤེས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་ཕ་གིར་ལྟོས་ནས་ད་ཡོད་བསྡད་པ་ཅིག་གིས། དཔེར་ན་གཟུགས་ལྟ་བུ་ཆ་བཞག་ན་གཟུགས་ཆེན་པོ་དང་གཟུགས་ཆུང་ཆུང་དང་གཟུགས་དཔེ་ད་དབྱིབས་དང་ཁ་དོག་མི་འདྲ་བ་དེ་ཚོ་བྲལ་ཁོ་ར་སྟོང་གཞི་ཆོས་ཅན་གྱི་ཁྱད་པར་ལ་བརྟེན་ནས་ཨེ་ནི་ད་ཆོས་ཅན་དེའི་རྣམ་གཞག་ད་བཤད་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཡ་ཕ་གི་སྟོང་པ་ཉིད་ཟེར་ཡ་དེ་ཁོ་གཞི་གཅིག་ཡོད་པ་བྱས་ནས་ཁོ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་རེད་ཟེར་ལབ་དུས་ཙང་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ། དེ་ཡང་ད་ནམ་རྒྱུན་ངས་དེ་བཤད་བསྡད་ཀྱི་ཡོད་ལ། Quantum Physics ཟེར་ཡ་དེ་དཔེ་ཕན་ཐོགས་ཆེན་པོ་འདུག་ག་ད་Quantum Physics ཐོག་ནས་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། ང་རང་ཚོ་ལ་ཕ་གིར་སྣང་བསྡད་ཡ་དེ་ཡི་དེ། སྒོ་ལྔའི་ཤེས་པ་ལ་ཡ་ཁོ་གཟུགས་སོགས་ཀྱི་ཆོས་སྣང་བསྡད་དུས་ཙང་ནས་ སྣང་དུས་ཙ་ནས་དོན་གྱི་སྟེང་ནས་ཡོད་བསྡད་པ་ཅིག་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་ང་ཚོ་ལ་སྣང་གི་ཡོད་རེད། ཡིན་ནའི་སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད། ཁོ་ཕར་ཚུར་བཙལ་ག་ཕྱིན་པ་ཡིན་ན་ཨེ་ནི། དཔེར་ན་གཟུགས་སྒྲ་ལ་སོགས་པ་དོན་གྱི་ངོས་ནས་ཡོད་པ་ཞིག་བློ་ལ་སྣང་ཡོང་གི་ཡོད་རེད་དེ། ཕར་དཔྱད་པ་ཡིན་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། ཅིག་ཀོན་ཊམ་ཕི་སི་སི་གིས་ཕལ་ཆེར་དེ་ཨེ་ནི་མིང་བརྡས་བཞག་ཙམ་ཟེར་ཡ་དེ་སྒང་ལ་སླེབས་ཡོང་གི་འདུག་ག། བྱས་ནས་དེ་འདྲ་ཡིན་དུས་ང་རང་ཚོ་ད་སངས་རྒྱས་པའི་གྲུབ་མཐའི་ནང་ནས་དབུ་སེམས་ཀྱི་ལྟ་གྲུབ་གཉིས་ཆར་ལོག་ད་ཕལ་ཆེར་འདི་རེད་ཤག་ཀོན་ཊམ་ཕི་སི་སི་བཤད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ད་སྣང་ཡ་དེ་ལ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ལབ་དུས་དབུ་མ་པས་བཤད་དེ་བྱས། ད་ལྟ་སྣང་བ་ལྟར་དུ་དོན་གྱི་ངོས་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ཟེར་དེ་ཨེ་ནི་སེམས་ཙམ་པའི་ལྟ་བ་དེ་བྱས། གང་ལྟར་ད་ལྟ་ཀོན་ཊམ་ཕི་སི་སི་ཨེ་ནི་འགྲེལ་བཤད་རྒྱག་ཡ་དེ་དཔེ་ཟབ་པོ་རེད་ཤག་ང་ཚོར་ཕན་ཐོགས་ཞེ་པོ་ཅིག་འདུག་སྟོང་ཉིད་ཀྱི་ལྟ་བ་བཤད་མཁན་ལ་ཡ་ཀོན་ཊམ་ཕི་སི་སི་སྦྱར་ནས་བཤད་པ་ཡིན་ན་དེ་ཨེ་ནི་འཇུག་པོ་ཞེ་པོ་ཅིག་བྱས་ནས་ད་གང་ལྟར་ཨེ་ནི་ཤེས་རབ་སྙིང་པོས་སྟོང་ཉིད་སྐོར་ལ་གསུང་གི་ཡོད་རེད། ད་དེ་སྟོང་ཉིད་སྐོར་ལ་ཡ་ཨེ་ནི་འདི་ཅིག་ང་རང་ཚོ་དེ་ཉིན་རེ་བཞིན་དུ་ཨེ་ནི་དཔེར་ན་བཟའ་བཏུང་ལོངས་སྤྱོད་གཉིད་ཉལ་ཡག་གི་མཚོན་པའི་བདེ་སྐྱིད་དེ་ད་ཁོ་ག་སོགས་རེད། དེ་ཨེ་ནི་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཡ་རོ། དེ་འདྲ་བཤད་བསྡད་ཡ་དེ་ཨེ་ནི་དགོས་པ་རྒྱུ་མཚན་ག་ཡོད་རེད། དེ་ཕན་ཐོགས་ག་ཡོད་རེད། ད་འདི་བསམ་བློ་བཏང་བ་རེད། དཔེར་ན་དུད་འགྲོ། བྱ་རི་དྭགས། སྦྲང་མ་ཚུན་ཆད་ལོ། ཨེ་ནི། ཁོ་རང་ཚོ་ལ་ཡ། དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། སྣང་བ་ལྟར་དུ་དེ་གཞན་ནི་ཨེ་འདུག་ཟེར་ནས་ཁོ་རང་ཚོས་ད་ཚེ་སྐྱེལ་འགྲོ་གི་རེད་བ་ད། རེད་བ། ད་དེ་ང་ཚོས་སྟོང་ཉིད་ཀྱི་ལྟ་བ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཀོན་ཊམ་ཕི་སི་སི་དང་འབྲེལ་ནས་བཤད་བསྡད་ཡ་དེ་གིས་ད་ང་ཚོ་ཆགས་སྡང་གི་བློ་སྐྱེ་ཡ་དེ་ལ་ཨེ་ནི་ཁོ་སྣང་ཙམ་དེ་མ་ཡིན་པ་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་ཡ་སྣང་། ཨེ་ནི་སྣང་བ་ལྟར་དུ་ཨེ་ནི་བུ་གའི་ག་སོགས་རེད། བུ་གའི་འཛིན་པ་དམ་པོ་ཞིག་སྐྱེས་ནས་འོ་ད་དོན་གྱི་ངོས་ནས་ཡོད་པ་ཞིག་གི་སྣང་བ་ལྟར་དུ་ཨེ་ནི་དོན་གྱི་ངོས་ནས་ཡོད་པ་ཞིག་གི་བསམ་བློ་བཏང་ཡོང་དུས་དེ་ལས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡར་སྒྲོ་བཏགས་ནས་ཨེ་ནི་བཟང་པོ་དང་ངན་པ་དང་དེ་ཚོའི་གྲས་དེ་ཚུགས་ཐུབ་པ་ཅིག་གི་དོན་གྱི་ངོས་ནས་ཡོད་པ་ཅིག་གི་བློ་ལ་ཡར་ཤར་ཡོང་གི་ཡོད་རེད། ས་ད་དེ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ནང་ལ་ཡར་གསུངས་བསྡད་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་གདགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ཆོས་ཐམས་ཅད་སྟོང་པ་ཉིད་རང་བཞིན་རེད་ཟེར་ཏེ་ངོ་བོ་ཉིད་ཀྱིས་གྲུབ་མེད་པ། སྣང་བ་ལྟར་དུ་གྲུབ་མེད་པ་འདི་བཤད་ཀྱི་འདུག་བ། བརྟེན་ནས་འབྱུང་བ། བརྟེན་ནས་བཏགས་ཙམ་ཞིག་རེད། ད་དེ་གི་ང་རང་ཚོ་ལ་ཡ་ཨ་འཐས་ཀྱི་འཛིན་པ་ཅིག་འདི་བཟང་པོ་རེད། འདི་ངན་པ་རེད་ཟེར་ན་ཨ་འཐས་ཀྱི་འཛིན་པ་ཡོང་བསྡད་ཡ་འདི། ཁོས་ཆགས་སྡང་གི་བློ་སྐྱེ་གི་ཡོད་རེད། འོ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདྲ་མི་འདྲ་ཁོ་ཐུག་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་ཨེ་ནི་ཆགས་སྡང་གི་བློ་སྐྱེ་ཡ། ཆགས་སྡང་གི་རྐྱེན་པས་ང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ད་ག་ཚོད་ཨེ་ནི་གཅིག་གི་ལས་བཟང་ངན་བསགས་ཡ་དེ་ཚོ་དེ་བཤད་ཀྱི་ཡོད་རེད། ད་ཆོས་ཕྱོགས་སྐད་ཆ་མ་བཤད་ནས་གང་ལྟར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་ཨེ་ནི་པའི་སེམས་ལ་ཡ་འཆར་སྒོ་འདྲ་མི་འདྲ་ཤར། དེ་ལ་བརྟེན་ནས་ཨེ་ནི་འཇིགས་སྣང་སྐྱེ་ཡ། ང་རྒྱལ་སྐྱེ་ཡ། ཕྲག་དོག་སྐྱེ་ཡ། འོ་དེ་ཨེ་ནི་པའི་སེམས་འཁྲུག་བསྡད་མཁན་ཅིག་ཁོ་ཡོང་བསྡད་ཀྱི་འདུག་ག། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ང་ཚོ་ད་ག་སོག་རེད། རྙོག་དྲ་མང་པོ་ཞིག་མིས་བཟོས་པའི་རྙོག་དྲ་རེད། ད་འོ་མི་སུ་ཡིན་ནའི་རྙོག་དྲ་འདོད་པ་སུ་གཅིག་ཡོད་མ་རེད། ད་ཡིན་ནའི་ཁོ་གང་ལྟར་ཅིག་མང་པོ་ཅིག་ད་མི་ཡི་རྙོག་དྲ་དེ་འདུག་ཅིག་བཟོས་བསྡད་མཁན་ཞིག་ཡོང་ཡ་དེ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་ཡོང་གི་ཡོད་པ་ཅིག། དེའི་འདུག་རྩ་བ་ཡར་གཏུགས་ཡོང་དུས་ཇི་ལྟར་སྣང་བ་ནང་བཞིན་དོན་ལ་ཡོད་རེད་ཟེར་ནས་དོན་གྱི་ངོས་ནས་ཡོད་པ་ཅིག་ཏུ་བསམ་བློ་བཏང་སྟེ། འོ་དེ་ལ་ཡང་ཨེ་ནི་ད་ཆོས་མེད་མཁན་ཞིག་པ་ཡིན་ན་ཡང་ཀོན་ཊམ་ཕི་སིག་སི་བསམ་བློ་བཏང་པ་ཡིན་ན་ཁོ་ཕན་ཐོགས་ཤིག་འདུག། ངས་ད་ངོ་ཤེས་པ་ཅིག་གིས་ད་རྒྱ་གར་ཅིག་གིས་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ཨེ་ནི་ཡུ་རོབ་ལ་ཡ་དེ་ ལྟ་ཚུལ་གསར་པ་ཅིག་རེད། རྩ་བའི་ད་ཀོ་ན་ཊམ་ཕི་སི་སི་གི་ལྟ་ཚུལ་འདི་རྒྱ་གར་ལ་ཡར་བྱུང་ནས་ལོ་2500་ལྷག་ཕྱིན་པ་རེད། ག་རེ་ཟེར། ཁོའི་མིང་འདི་ག་རེ་ཟེར། རཱ་ཛ་ར་མ་ན། ག་རཱ་ཛ་ར་མ་ན། རཱ་ཛ་ར་མ་ན། སྙིང་རྗེ། འོ་བྱས་ནས་ཁོང་གིས་འདི་བཤད་སོང་། བྱས་ནས་ཨ་ནི་འདི་ཁུངས་ལ་ཡ་ཁོང་གིས་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་ཁ་ཤས་ཤིག་སྐྱོར་སོང་། བྱས་པ་ད་འདི་བདེན་པ་རེད་ད། ང་རང་ཚོས་ད་གང་ལྟར་རྒྱ་གར་གྱི་རིག་པའི་གཞུང་ལུགས་ནང་ལོགས་ལ་ཡ་ཨ་ནི་དཔེར་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་མཁན་སྐད་ཆ་འདི་ད་ཤུགས་ཆེན་པོ་ཡོད་བསྡད་པ་ཅིག་གིས། ད་འདི་ཤེས་བྱའི་རྣམ་གྲངས་ཙམ་མ་ཡིན་པར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ལ་ཕ་གིའི་གཉེན་པོ་བསྟེན་སྟངས་ཅིག་ད་གསུང་གི་ཡོད་རེད། བྱས་ཙང་ད་བཤད་མ་ཐག་པ་ནང་བཞིན་གྱི་དབུ་མ་རྩ་བ་ཤེས་རབ་ནང་ལོགས་ལ་ཡ་ཨ་ནི་ཁོ་གཟུགས་སྟོང་པའོ་ཟེར་ནས་གཟུགས་ལབ་ནས་ཁོ་ཕ་གིའི་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་གི་རང་ངོས་ནས་ཡོད་བསྡད་པ་ཅིག་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་གྲུབ་ཡོད་མ་རེད། གཟུགས་ཨ་ནི་དབྱིབས་དང་ཁ་དོག་དང་ཅིག་གི་ཆ་ཤས་དང་དེ་འདྲའི་ཕར་ཕྱེ་བ་ཡིན་ན་གཟུགས་ཟེར་མཁན་རྙེད་ཡ་ཡོད་མ་རེད། གཟུགས་རྡུལ་ཕྲ་རབ་ལ་ཕར་གཏུབ་པ་ཡིན་ན་གཟུགས་རྙེད་ཡ་ཡོད་མ་རེད། ད་མ་བརྟགས་མ་དཔྱད་པའི་ངང་ནས་ཨ་ནི་ད་ཕ་གིའི་ཕན་གནོད་འདྲེས་བསྡད་མཁན་ཅིག་གི་གཟུགས་ཅིག་ཡོད་རེད། ད་ག་ནང་བཞིན་གྱི་སྒྲ། དྲི་རོ་རེག་བྱ། འོ་ད་དེའི་ཕར་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་གིས། འོ་ད་འདི་ད་གང་ལྟར་དབུ་མ་རྩ་བ་ཤེས་རབ་ནང་ལོགས་འདི་གསལ་པོ་ཞེ་པོ་ཅིག་གསུངས་འདུག་ག། ད་འོ་འདི་ག་རེ་བྱས་ནས་གལ་ཆེན་པོ་ཆགས་པ་རེད། སྣང་བ་ལྟར་དུ་གྲུབ་པར་འཛིན་པ་དེ་གིས་ཨ་འཐས་ཀྱི་འཛིན་པ་སྐྱེས་ནས་ཨ་ནི་ཆགས་སྡང་སྐྱེ་གི་ཡོད་རེད་ཟེར། ད་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བའི་དབུ་མ་བཞི་བརྒྱ་པའི་ནང་ལ་ཡ་ཨ་ནི་ག་རེ་ཟེར་ད། ལུས་ལ་ལུས་དབང་ཇི་བཞིན་དུ། ག། ལུས་ལ་ལུས་དབང་ཇི་བཞིན་འདི་གསུང་གི་ཡོད་ན། འོ་རེད་ད། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། ཟེར་ནས་གསུངས་འདུག་བ། འོ་ད་འདི་སྡོམ་ཆེན་པོ་ཞེ་པོ་ཅིག་བརྒྱབ་པ་རེད་ད། གང་ལྟར་ང་རང་ཚོ་སེམས་མ་སྐྱིད་པ་བཟོ་མཁན་དཀྲུག་ཡོང་མཁན་དེ་ཆགས་སྡང་གིས་ཡོང་གི་ཡོད་རེད། ཆགས་སྡང་ཡོང་ཡག་གི་རྩ་བ་རུ་དེ་ཁོ་དོན་སྟེང་ནས་ཡོད་པ་ཞིག་ང་ཚོར་སྣང་ནས་སྣང་བ་ལྟར་དུ་དོན་སྟེང་ནས་ཡོད་པ་ཞེན་ནས་ཨ་ནི་ཨ་འཐས་ཀྱི་འཛིན་པ་དེ་སྐྱེས་བྱས་ཨ་ནི་དེ་ལ་བརྟེན་ནས་ཆགས་སྡང་སྐྱེ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ཨ་འཐས་ཀྱི་འཛིན་པ་དེ་སེལ་ཡག་ལ་ཡ་ཨ་ནི་ཁོ་བརྟེན་ནས་བཏགས་པ་ཟེར་དེ་ཨ་ནི་ཁོ་བསམ་བློ་འཁོར་ཡིན་ན། ཨ་ནི་བློ་ལ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་ཡང་སྣང་བ་ལྟར་དུ་མེད་བསྡད་པ་ཅིག་གིས་ཨ་ནི་ཁོ་བསམ་བློ་འཁོར་ཐུབ་ཀྱི་རེད་ཟེར་དེ་གསུངས་རེད། དབུ་མ་བཞི་བརྒྱ་པའི་ནང་ལ་གསུངས་ཡག་དེ་རེད། ད་དེ་ང་རང་ཚོས་འདུག་ཅིག་ཚིག་ཙམ་ལ་མ་བཞག་པ་བྱས་ཏོག་བསམ་གཏོང་དང་འདུག་བསམ་བློ་བཏང་ན་ཆགས་སྡང་གི་ཉོན་མོངས་སྐྱེ་བའི་ཁ་ཐུག་གི་ད་དཔེར་ན་ང་རང་ཚོས་སྤྱིར་བཏང་གི་ཆགས་སྡང་སྐྱེ་སའི་ཡུལ་དེ་སྤྱིར་བཏང་བློ་ལ་ཤར་ཡོང་དུས་ཙང་ནས་ཁོ་ར་ཕ་གི་ཅིག་སྣང་ཙམ་རུ་ཅིག་ཕལ་ཆེར་འགྲོ་གི་ཡོད་རེད། ད་དེ་ལ་ཆགས་སྡང་སྐྱེ་ཡོང་དུས་ཨ་འཐས་ཀྱི་འཛིན་པ་སྐྱེས་ནས་ཨེ་ནི་ཡུལ་དེ་ལ་ཡ་བསམ་ག་སོགས་ད་དོན་གྱི་ངོས་ནས་ཡོད་པ་ཅིག་གི་པའི་ཨ་འཐས་ཀྱི་འཛིན་པ་ཞིག་སྐྱེས་ནས་ཨེ་ནི་ཆགས་སྡང་སྐྱེ་བསྡད་ཡ་དེ་རིགས་ཕལ་ཆེར་གསལ་པོ་ཞིག་འདུག་ག། བྱས་དེ་འདྲ་ཡིན་དུས་ད་གང་ལྟར་སྟོང་པ་ཉིད་སྟོང་པ་ཉིད་ཟེར་བསྡད་ཡ་དེ་ཉོན་མོངས་ལ་གཉེན་པོ་བྱེད་ཡ་ཅིག་ད་དཔེར་ན་འཕྲལ་དུ་ཡིན་པ་ཡིན་ན་ཡང་པའི་སེམས་ལྷོད་ལྷོད་ཡོང་ཡག་སེམས་ཞི་བདེ་ཡོང་ཡག་ལ་ཏན་ཏན་ཁྱད་པར་འདུག་རེད་ད། ཅིག་གི་ཨ་འཐས་ཀྱི་འཛིན་པ་ཤུགས་ཆེན་པོ་ཡོད་དུས་ཙང་ནས་ཨེ་ནི་ཁོ་ཆགས་སྡང་ཤུགས་ཆེན་པོ་སྐྱེ་ཡག་ད་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་ཡོད་མ་རེད། མིང་བརྡས་བཞག་ཙམ་རེད་ཟེར་དེ་འདྲའི་གི་ཕར་བསམ་བློ་འཁོར་ཡིན་ན་ཨེ་ནི་ཅིག་གི་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་ཕྱིན་ནས་འགྲོ་བསྡད་ཀྱི་འདུག་བ། དེ་ཕལ་ཆེར་ད་གསལ་པོ་རེད། ས་དེ་འདྲ་ཡིན་དུས་ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ད་ང་རང་ཚོ་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཡིན་ནའི་སྡུག་བསྔལ་དེ་ཡི་དེ་མང་ཆེ་སྐྱེ་རྒ་ན་འཆིའི་སྡུག་བསྔལ་གནས་ཚུལ་ཁག་ཁག་རེད། གཞན་ང་རང་ཚོ་མི་ཚེ་གཅིག་གི་ནང་ལོགས་ལ་ཡ་ཅིག་འདོད་དང་མི་འདོད་པའི་རྐྱེན་བྱས་ནས་ཨེ་ནི་ཕྲག་དོག་དང་འགྲན་སེམས་དང་ཨེ་ནི་ང་རྒྱལ་དང་ ཨེ་ནི་ད་འདུག་ས་ནས་ཨེ་ནི་གསོད་རེས་གཏོང་ཡག་དེ་ཚང་མ་ལོ་གང་ལྟར་ཆགས་སྡང་གི་བློ་ཤུགས་ཆེན་པོ་སྐྱེས་ནས་ཁོས་ཨེ་ནི་རྙོག་དྲ་ཅིག་ཡོང་བསྡད་ཀྱི་འདུག་ག། འཛམ་བུ་གླིང་འདི་སྒང་གི་དཀའ་ངལ་མང་པོ་ཅིག་མིས་བཟོས་པའི་དཀའ་ངལ་གསལ་པོ་ཞེ་དྲག་རེད། ཟེར་བ་དེ་འདྲ་ཡིན་དུས་ད། ད་དེ་དེང་སང་དུ་ཚན་རིག་པ་དེ་འདྲ་ཡིས་དེ་བཤད་ཡོང་གི། དཔེར་ན་ད་quantum physics རེད་ལ། ས་དེ་འདྲ་ཡིན་དུས་གང་ལྟར་སེམས་མ་སྐྱིད་པ་བཟོས་བསྡད་མཁན་དེ་སེམས་ཀྱི་ནང་ནས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྐྱེས་པའི་རྣམ་རྟོག་གི་རྐྱེན་པས་ཨ་འཐས་ཀྱི་འཛིན་པ་འདི་གིས་ཨེ་ནི་ཕྱོགས་ལྷུང་ཤུགས་ཆེན་པོ་ཅིག་བྱས་ནས་འདུག་ཟེར་ན་ད་གང་ལྟར་སེམས་མ་སྐྱིད་པ་བཟོས་བསྡད་ཡ་དེ་གསལ་པོ་ཞེ་དྲག་རེད། ས་དེ་འདྲ་ཡིན་དུས་ད་ཟབ་མོ་དབུ་མའི་གཞུང་གི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་ཡ་དེ་གིས་ཨེ་ནི་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་བཏང་ཡ་ཅིག། ད་དེ་ལ་ཡ་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་ཡ་གི་ཨེ་ནི་དེ་ནས་སྔོན་ལ་ང་ཚོ་དོན་དོན་ཚུལ་བཤད་ཡོང་དུས་ཙང་ནས་ཨེ་ནི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། དེ་དང་དེ་ནི་མདོ་བཞིན་དུ། བསྡུས་དང་རྒྱས་པའི་སྒོ་ནས་བརྗོད་ཟེར་ནས་གསུང་ཡག་གི། ད་སྔོན་ལ་སེམས་བསྐྱེད་ནས་བྱས་ནས་མར་གསུངས་ཡོང་གི་འདུག་ག། འོ་ཡ་དེ་གི་དེ་གི་ཅིག་རྒྱ་ཆེ་བའི་བློ་དེ་དེ་ཨེ་ནི་རིམ་པས་ཀྱི་ཕར་སྡོམ་རུ་བརྒྱབ་ནས་བློ་སྦྱང་སྟངས་ཅིག། བྱས་ཙང་ཀ་དབུ་ཕར་གཉིས་པོ་དེ་ཟུང་འབྲེལ་བྱས་ནས་འདུག་བསམ་བློ་བཏང་ན་དཔེ་གལ་ཆེན་པོ་རེད་ཤག། ང་རང་ཚོ་བོད་ལ་ཡ་ད་གྲྭ་ས་ཚོ་ལ་ཡ་ད་གཞུང་ཆེན་པོ་ཏི་ལྔ་ཟེར་ལབ་དུས་ད་དབུ་ཕར་གཉིས་པོ་དེ་གལ་ཆེ་ཤོས་བརྩི་གི་ཡོད་རེད། ཨོ། བྱས་ཙང་ད་ཤེར་ཕྱིན་གྱི་དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་དེ་ཚོ་གྲས་བྱས། སྦས་དོན་མངོན་རྟོགས་ཀྱི་རིམ་པ་དེ་ཨ་ནི་མངོན་རྟོགས་རྒྱན་གྱི་ཐོག་ནས་མར་ཡོད་བསྡད་པ་ད་དེ་དེ་ང་ཚོ་ད་ལྟ་གི་ཡོད་རེད་ལ། དེ་གལ་ཆེན་པོ་རེད་ཤག། ཨ་ནི་དེ། ཡ། འོ་དེ། ད་འདི་དེ། ཤེས་རབ་སྙིང་པོ། ཤེས་རབ་སྙིང་པོ་ད་ང་ཚོ་བོད་སྐད་ལ་ཡ་མགོ་དེ་རྒྱ་གར་སྐད་དུ། བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བྱས་ནས། ང་ཚོ་བོད་ལ་ཡ་བཀའ་འགྱུར་བསྟན་འགྱུར་དེ་ཡི་དེ་ཚང་མ་ལ་མགོ་ལ་ཡ་རྒྱ་གར་སྐད་དུ་ཟེར་དེ་ཡོད་རེད། ཡ་རྒྱ་ནག་སྐད་དུ་ཟེར་དེ་འདྲ་ཁ་ཤས་ཁ་ཤས་ཡོད་རེད། མ་གཏོགས་གཞན་མང་ཆེ་དེ་ཡི་དེ་བཀའ་འགྱུར་བསྟན་འགྱུར་པོ་ཏི་300ཟེར་དེ་ཡི་དེ་ག་ད་ལེགས་སྦྱར་སྐད་ནས་ཚུར་བསྒྱུར་བྱས་པ་དང་ཨེ་ནི། ད་པཱ་ལིའི་གཞུང་འདུལ་བའི་སྐོར་དེ་དེ་པཱ་ལིའི་གཞུང་ཆགས་བསྡད་ཀྱི་ཡོད་རེད། ཨེ་དེ་བཞིན་ཅིག་སྔགས་སྐོར་དེ་འདྲ་ག་རུ་ཅིག་ཡང་བལ་པོའི་སྐད་ཀྱི་ནང་ལོགས་ནས་ཚུར་བསྒྱུར་བྱས་པ་ཕལ་ཆེར་མེད་འགྲོ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ག་ད་ད་གཙོ་ཆེ་ཨེ་ནི་རྒྱ་གར་སྐད་ནས་ཚུར་ལེགས་སྦྱར་སྐད་ནས་ཚུར་བསྒྱུར་ཡིན་དུས་ཙང་ནས་ཆོས་ཁུངས་བཙུན་པ་ཤེས་ཡག་གི་དོན་དག་ལ་རྒྱ་གར་སྐད་དུ་ཟེར་ནས་སྨོས་ཡག་དེ་དེ་ཡིན་པ་རེད། ད་བྷ་ག་ཝ་ཏི་པྲཛྙཱ་པཱ་ར་མི་ཏཱ་ཧྲྀ་ད་ཡ། བོད་སྐད་དུ་བཅོམ་ལྡན་འདས་མ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྙིང་པོ། བམ་པོ་གཅིག་བྱས་ནས་ད་དེ་ད་གིན་ཡང་རེ་ཞུ་ཡ་དེ་རེད། ཤེར་ཕྱིན་རྒྱས་འབྲིང་བསྡུས་གསུམ་ཟེར་ནས་མང་པོ་བཞག་འདུག་ག། ད་དེ་ཡི་དེ་གི་རྒྱས་བསྡུས་མ་གཏོགས་ཨ་ནི་སྦས་དོན་མངོན་རྟོགས་ཀྱི་རིམ་པ་དང་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་གསུངས་བཞག་ཅིག་ག་ད་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་བྱས་ན་དེ། གླེང་གཞི། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་དང་ཐབས་གཅིག་དགེ་སློང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཅེས་ད་དེ་སྔོན་མ་གླེང་གཞི་དེ་བཤད་ཀྱི་ཡོད་རེད། མདོ་དེ་ཐོག་མར་ག་འདྲ་ཟེར་བ། བཅོམ་ལྡན་འདས་ཀྱིས་གསུང་སྟངས་ག་འདྲ་ཟེར་གསུངས་པ། གནས་གང་དུ། ཨེ་ནི་འཁོར་ག་འདྲ་ཅིག་ལ། ཨེ་ནི་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་ག་འདྲ་ཟེར་གསུངས་པ་རེད་ད་དེ་བཤད་ཀྱི་ཡོད་རེད། བྱས་ད་དེ། བྱ་རྒོད་ཕུང་རི་ཟེར་ནས་ད་ ད་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་ཆོས་འཁོར་དང་པོ་བསྐོར་ས་དེ་ཡུལ་ཝཱ་ར་ཎ་སི་ལ་ཡ་བདེན་བཞིའི་ཆོས་འཁོར་གསུངས་པ་རེད། ཨེ་ནི་འདུལ་བའི་སྐོར་ཚུལ་དུ་གསུངས་ཡོད་རེད། དེའི་པཱ་ལི་གི་ནང་ལ་ཡ་ད་ཕལ་ཆེར་འདུལ་བའི་གཞུང་ཚུལ་དུ་པཱ་ལི་ནང་ལ་ད་ཕལ་ཆེར་ཡོད་རེད། ད་སྡེ་པ་ཐ་དད་བྱས་ནས་ཡང་ཕྲན་བུ་ཕྲན་བུ་ད་ཁྱད་པར་དེ་འདྲ་ཡོད་རེད་མ་གཏོགས་གཞན་རྩ་བ་ད་ཅིག་ལུང་སྡེ་བཞི་དེ་གི་དེ་ཨེ་ནི་གང་ལྟར་པཱ་ལིའི་ནང་ལ་ཕལ་ཆེར་ཡོད་རེད། བྱས། ད་དེ་གི་དེ་ཝཱ་ར་ཎ་སི་ལ་གསུངས། ད་དེ་ནས་ཨེ་ནི་ད་ཝཱ་ར་ཎ་སི་གསུངས་དུས་ནི་བདེན་བཞིའི་རྣམ་གཞག་གསུངས་འདུག་ག། ད་བདེན་བཞིའི་རྣམ་གཞག་ཨེ་ནི། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་ནས་བདེན་པ་བཞི་གསུངས་དུས་ད་འགོག་པའི་བདེན་པ་ཟེར་དེ་ལ་ཨེ་ནི་གཞི་ནས་ཅིག་དེ་ཡང་དོ་སྣང་སླེབས་ཡ་ཞིག་འདུག་ག། སྡུག་བསྔལ་བདེན་པ་དེ་རྒྱུ་མེད་ལས་བྱུང་བ་གང་མ་རེད། ཁོ་རྒྱུ་ཡོད་རེད། རྒྱུ་དེ་ཨེ་ནི་ལས་དང་ཉོན་མོངས་གཉིས་བྱས་ནས་ཀུན་འབྱུང་ལས་ཉོན་གཉིས་བྱས། ད་ཉོན་མོངས་དེ་ཨེ་ནི་ད་ཆགས་སྡང་གི་ཉོན་མོངས་དེ་གི་དེ་ད་ང་ཚོ་མཐོང་བསྡད་ཡ་དེ་རེད། ད་དེ་ཨེ་ནི་ལས་བསགས་ནས་ཨེ་ནི་ལས་ཀྱི་ཀུན་ག་ཚོད་ད་ཀུན་འབྱུང་བདེན་པ་ཟེར་ཡ་གི་ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་། ད་དེ་ཉོན་མོངས་འདི་གིས་ཨེ་ནི་ལས་བཟང་ངན་ཅིག་ད་འཁོར་བ་འཕེན་བྱེད་ཀྱི་ལས་བཟང་ངན་བསགས་ཡ་དེ་ག་འདྲ་སེ་བསགས་ཀྱི་ཡོད་རེད། ད་དེ་བསམ་བློ་བཏང་ཨེ་ནི་འགོག་པའི་བདེན་པ་ཟེར་ནས་དེ་འདྲས་ཀྱི་ཨེ་ནི་ལས་ཉོན་གཉིས་པོ་དེ་ཕར་མེད་པ་ཆགས་ཡ་ཅིག་ཁོ་སྨོན་ལམ་བརྒྱབ་ནས་མེད་པ་ཆགས་ཡ་མ་རེད། ད་ཁོ་ཅིག་ལས་ཉོན་ཉོན་མོངས་ད་གིན་ལབ་པ་ནང་བཞིན་གཙོ་བོ་མ་རིག་པའི་དབང་གིས་མི་ཤེས་པའི་དབང་གིས་ཡོང་གི་ཡོད་བསྡད་པ་ཅིག་གིས། ད་དེ་ག་འདྲས་མེད་པ་བཟོ་དགོས་རེད་ལབ་ན། ཨེ་ནི་མི་ཤེས་པའི་བློ་གཉེན་པོ་དེ་ཤེས་པའི་བློ་གཅིག་གིས་གཉེན་པོ་བྱེད་དགོས་རེད་པ་ད། རེད་ད། བྱས་ནས་ཨེ་ནི་འགོག་པའི་བདེན་པ་ཟེར་ཡ་དེ་བཤད་ཡོང་དུས་ཙང་ནས། ཨོ་ད་ག་འདྲས་ཨེ་ནི་ཉོན་མོངས་ག་འདྲས་མེད་པ་བཟོ་དགོས་རེད། ཉོན་མོངས་མེད་པ་བཟོ་སྟངས་ག་འདྲས་རེད། ད་གཞི་ནས་བསམ་བློ་མང་པོ་ཞིག་འཁོར་ཡོང་གི་འདུག་ག་དེ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་ལབ་པ་གཅིག་པོ་གིས་ཉོན་མོངས་མེད་པ་ཆགས་ཀྱི་མི་འདུག་ག། ས་ད་ཉོན་མོངས་མེད་པ་ཆགས་ཡ་དེ་ཉོན་མོངས་ཀྱི་བློའི་ཕ་གི་གཅིག་གི་ད་ཞེན་སྟངས་རུ་ཆོག་རེད་པ། ད་དེ་ཉོན་མོངས་དེ་ཨེ་ནི་བློ་ཉོན་མོངས་པ་བྱེད་མཁན། རང་རྒྱུད་ལྡན་གྱི་གང་ཟག་མི་ཤེས་པ་ཅིག་ཉོན་མོངས་པ་བྱེད་མཁན་གྱི་ད་བློ་ཅིག་དེ་འདྲའི་ཅིག་ཡིན་དུས་ཙང་ནས་ད་བློ་དེ་འདྲ་དེ་ག་འདྲས་མེད་པ་བཟོ་དགོས་རེད། ག་འདྲས་མེད་པ་བཟོ་ཐུབ་ཀྱི་རེད། དེ་འདྲའི་གི་ལས་ཉོན་གཉེན་པོ་སྐྱེས་པའི་སྟོབས་ཀྱིས་སྤངས་པའི་ཨེ་ནི་བྲལ་བའི་ཡོན་ཏན་ག་འདྲ་ཡོད་རེད། ད་དེ་ལ་རྟོགས་བརྗོད་མང་པོ་འདུག་ག། འགོག་བདེན་དང་། འོ་ད་ངས་ལ་ཀུན་འབྱུང་བདེན་པ་ཟེར་ཡ་དེ་དང་། འགོག་པའི་བདེན་པ་ཟེར་ཡ་དེ་བསམ་བློ་མང་པོ་ཅིག་སླེབས་ཡོང་ངེས་ཤིག་འདུག་ག། ད་དེ་ག་རུ་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་བྱ་རྒོད་ཕུང་རི་ལ་ཡ་ཤེར་ཕྱིན་གྱི་གཞུང་དུ་གསུངས་པ་རེད། ད་འགོག་བདེན་ཟེར་ཡ་དེ་ག་འདྲ་ཞིག་རེད། ག་འདྲ་ཟེར་ན་ཐོབ་ཐུབ་ཀྱི་རེད། ཉོན་མོངས་ཀྱི་རྩ་བ་ག་རེ་རེད། དེའི་གཉེན་པོ་ག་འདྲ་རེད། བྱས་ནས་ཨེ་ནི་ལམ་གྱི་བདེན་པ་ཟེར་ཡ་དེ་སླེབས་ཡོང་གི་འདུག་ག། བྱས་ཙང་ག་ད་ཐོག་མར་ཝཱ་ར་ཎ་སི་ལ་ཡ་བདེན་བཞིའི་ཆོས་འཁོར་གསུངས་ནས་དེ་གིས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྨང་གཞི་དེ་བཏིང་། དེ་ནས་བློ་ཡར་ཏོག་ཙམ་ཡར་ག་ཚོད་རེད། རྣམ་དཔྱོད་རུ་ཏོག་ཙམ་ཆེ་རུ་ཕྱིན་ནས། ད་དེ་འདྲའི་གི་དུས་ཚོད་ཚོ་ལ་ཡ་ཨེ་ནི་འགོག་ལམ་གྱི་ལམ་གྱི་གནས་སྟངས་འདི་གསལ་པོ་ཅིག་གི་ད་ཞིབ་ཚགས་པོའི་ཐོག་ལ་ཤེས་ཡག་ལ་ཡ་ཨེ་ནི་བྱ་རྒོད་ཕུང་རི་ལ་ཡ་ཨེ་ནི་ཤེར་ཕྱིན་གྱི་གཞུང་འདི་ཡི་དེ་ད་གསུངས་པ་རེད། ད་དེ་ལ་ཡ་བློ་མཆོག་དམན་མང་པོ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་རྒྱས་བསྡུས་མང་པོ་འབྱུང་གི་ཡོད་རེད། ཡང་དེ་ད་དེ་འགྲིག་གི་འདུག་བྱས་ནས་འོ་ད་དེ་འདྲ་ཡིན་དུས་ཙང་ནས་ད་གནས་བྱ་རྒོད་ཕུང་རི་ཟེར། ད་དེ་ང་རང་ཚོ་ནམ་རྒྱུན་གནས་སྐོར་ཕྱིན་པའི་ཁ་ཐུག་ལ་ཡ་བྱ་རྒོད་ཕུང་པོ་རི་ལ་ཡ་སྔོན་མ་ང་ཡང་འགྲོ་མྱོང་། ད་ཁོ་ཅིག་ད་ང་རང་ཚོ་དཔེ་ཆ་ནང་དུ་བ་ཅིག་བྱ་རྒོད་ཕུང་རིའི་སྐོར་འགྲེལ་བཤད་རེ་མང་པོ་ཡོང་གི་འདུག་དེ་གནད་འགག་ཟེར་མི་འདུག་བྱས་ནས་གང་ལྟར་ཡིན་ནའི་ད་ནམ་རྒྱུན་ཡོངས་གྲགས་ཀྱི་རཱ་ཛ་གི་རི་ཟེར་བཤད་ཤག་ད་དེ་ལ་ཡ་ཨེ་ནི་བཅོམ་ལྡན་འདས་ཀྱིས་ཆོས་འཁོར་ གཉིས་པ་ཞིག་ད་གསུངས་པ་རེད། ཨེ་ནི་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་བ་ད་འདི་རེད། འོ་ད་འདི་ཨེ་ནི་འགོག་དོན་དག་ཡང་སྙིང་འཁོར་ལོ་དང་པོའི་ཁ་ཐུག་ལ་གསུངས་བཞག་པའི་བདེན་བཞི་གསུངས་བཞག་པ་འདི་གི་འགོག་ལམ་ཟེར་དེ་ཡག་པོ་ཅིག་ཤེས་ཡག་ལ་ཡ་ཨེ་ནི་ཤེར་ཕྱིན་གྱི་ཆོས་འཁོར་དེ་ཤེར་ཕྱིན་གྱི་ཆོས་འཁོར་དེ་གསུངས་འདུག་ག། དེའི་གདུལ་བྱ་ཡ་ཅིག་ག་སོགས་རེ་བུ་གའི་བློ་གྲོས་དང་བསོད་ནམས་ཆེན་པོ་ཡོད་དེ་འགའ་ཞིག་གིས་མ་གཏོགས་ཡང་ཕལ་པ་ཅིག་གིས་ད་ཉན་ཐུབ་ཡ་མེད་པ་རེད། ཤེས་སོང་ང་། ཤེས་སོང་ང་། ད་འདི་འདྲ་བྱས་ནས་ད་བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ལ། བྱ་རྒོད་ཕུང་པོའི་རི་དེ་ལ་ཡ་ཨེ་ནི་ད་རཱ་ཇ་གིར་ཟེར་དེ་ཨེ་ནི་ཤེར་ཕྱིན་གྱི་གཞུང་འདི་དེ་གསུངས་པ་རེད། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ད་དེའི་བྱ་རྒོད་ཕུང་རི་ལ་ཡ་འཁོད་བསྡད་པའི་ཨེ་ནི་གདུལ་བྱ་དེ་ཚོ་གྲས་དེ་དགའ་རབ་ཅིག་གི་བསོད་ནམས་ད་ག་སོགས་རེ་བུ་གའི་བསོད་ནམས་ཆེན་པོ་ཡོད་བསྡད་པ། བློ་གྲོས་བུ་གའི་ཆེན་པོ་ཡོད་བསྡད་པ་འདི་འདྲ་ཅིག་རེད་མ་གཏོགས་གང་ཟག་ཐ་མལ་པ་ཅིག་རང་ཕལ་ཆེར་ཆགས་ཀྱི་ཡོད་མ་རེད། དཔེར་ན་ད་དེ་ཤེས་རབ་སྙིང་པོ་ཆ་བཞག་ན་སྤྱན་རས་གཟིགས་དང་བཅོམ་ལྡན་འདས་དྲི་བ་དྲིས་ལན་གནང་པ་ཅིག་གི་དོན་ཡོང་གི་འདུག་ག། ས་ད་དེ་ངས་དེ་འདྲས་ཀྱི་ད་སྤྱན་རས་གཟིགས་མཇལ་ཐུབ་མཁན་ཅིག་གི་འོ་དེ་འདྲས་ཀྱི་ད་ཁོ་ལས་དང་སྨོན་ལམ་ཡོད་བསྡད་པ་ཅིག་གི་དེ་ཡོད་ན་མ་གཏོགས་གཞན་སྤྱན་རས་གཟིགས་སྤྱིར་བཏང་དང་ཐ་མལ་པ་ཅིག་གི་ཐོག་ནས་སྤྱན་རས་གཟིགས་མཇལ་ཐུབ་ཡག་ཁག་པོ་རེད་བ། བྱས་ཙང་ངས་མཚམས་མཚམས་རྩེད་མོ་རྩེ་ནས་བཤད་ཀྱི་ཡོད། ཨེ་ནི་སྤྱན་རས་གཟིགས་མཇལ་མ་ཐུབ་མཁན་གྱི་མི་ཞིག་དེར་སླེབས་པ་ཡིན་ན། བཅོམ་ལྡན་འདས་ཀྱིས་ད་ཤཱ་རིའི་བུ་དང་བཅོམ་ལྡན་འདས་ཀྱིས་དེ་ཅིབ་ལོག་སྐྱོན་གྱི་བསམ་པ་བཟོ་རུ་ཅིག་རེད་བ། ས་ད་གང་ལྟར་ཁོ་གདུལ་བྱ་ལས་དག་ཅིག་གིས་མ་གཏོགས་ད་ཡོང་ཐུབ་ཡག་མི་འདུག་ག། བྱས་ཙང་ང་ད་དེ་འདྲས་ཀྱི་གདུལ་བྱ་ལས་དག་ཅིག་གི་ད་ངོ་ལ་ཡ་ད་འཕགས་པ་སྤྱན་རས་གཟིགས་དང་ཨེ་ནི་རྗེ་བཙུན་བྱམས་པ་དང་ཨེ་ནི་ཀུན་ཏུ་བཟང་པོ་ལ་སོགས་པ་དེ་ཚོའི་གྲས་ཨེ་ནི་ཕ་གིར་ད་མཇལ་ཐུབ་མཁན་ཅིག་གི་ད་འོ་དེ་འདྲའི་ཅིག་གི་ད་དགེ་འདུན་འདུས་པ་འོ་དེ་འདྲ་ཕྱིན་པ་རེད། དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་གཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། དེའི་གནས་སྐབས་ལ་ཡང་ནི་བཅོམ་ལྡན་འདས་ཡང་སྐབས་གཅིག་ནི་ཏིང་ངེ་འཛིན་ལ་ཏུ་སྙོམས་པར་ཞུགས་ནས། ཏིང་ངེ་འཛིན་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ཟེར། ད་ཟབ་མོ་སྣང་བ་ཟེར་ཡག་གི་ཚིག་གཉིས་པོ་འདི་གིས་ཡང་འདུག་སེ་བཀྲལ་ནས་ག་ཚོད་ད་བཀྲལ་སྟངས་རུ་གཅིག་ལ་ཡང་དཔེར་ན་ཟབ་མོ་ཟེར་དུས་སྟོང་ཉིད་དེ་བཤད། སྣང་བ་ཟེར་དེ་ཆོས་ཅན་དེ་ཅིག་གོ་ཆོག་གི་བཟོ་འདྲ་ཞིག་འདུག་ད་གང་ལྟར་རྒྱ་ཆེ་བའི་སྐོར་དེ་བྱས། ཨེ་ནི་ཡང་དེ་དང་ཆབས་ཅིག་སྟོང་པ་ཉིད་ལ་མཉམ་པར་བཞག་བཞིན་པའི་ངང་ནས་ཆོས་ཐམས་ཅད་གདུལ་བྱའི་ཁམས་དང་ཆོས་ཐམས་ཅད་ཨེ་ནི་ཐུགས་ཀྱིས་མཁྱེན། ཨེ་ནི་གདུལ་བྱའི་ཁམས་དང་མོས་པ་དེ་ཆ་ཚང་མཁྱེན་མཁན་ཅིག་གིས་འོ་དེའི་ཐོག་ནས་གོ་ཡག་འདུག་ག། ཟབ་མོ་སྣང་བ་ཟེར་ཏེ། ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་བསམ་པ་བྱུང་བ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། འོ་ད་ད་གིན་ཞུ་ཡ་དེ་རེད། ཨེ་ནི་ད་སྤྱན་རས་གཟིགས་ཨེ་ནི། ག་ཅི་སོང་། སྤྱན་རས་གཟིགས་ཨེ་ནི་ཟབ་མོ་སྟོང་པ་ཉིད་ལ་ཡ་ཨེ་ནི་ཕ་གི་མཉམ་པར་བཞག་ནས། ད་དེ་གི་ཨེ་ནི་སྟོང་པ་ཉིད་ཨེ་ནི་ག་འདྲ་ཅིག་རེད་ཟེར་ལབ་ན། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ་ཟེར་ནས། འོ་ད་ང་རང་ཚོ་ལ་དཔེ་ཉིན་རེ་བཞིན་དུ་ད་ཕ་གི་ཚོར་བ་བདེ་སྡུག་འབྲེལ་བ་ཡོད་བསྡད་པ་ད་སྒོ་ལྔའི་དབང་ཤེས་ཀྱི་ཅིག་སྤྱོད་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་གྲས་ཚང་མ་ལོ་ཨེ་ནི་གང་ལྟར་བློ་ལ་སྣང་བ་ལྟར་དུ་གྲུབ་མེད་བསྡད་པ་ཅིག་ད་དེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། ད་དེ་ཕུང་ ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་གི་ཡང་སྒྲ་དེ་ད་དེ་ག་ས། ཁྱེད་རང་ཚོ་ད་ཀོ་རི་ཡའི་སྐད་ལ་ཡ་ཕལ་ཆེར་ཡོད་མ་རེད། ཡང་སྒྲ་དེ། ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་གི་ཀྱང་སྒྲ་དེ་ཕལ་ཆེར་ཡོད་མ་རེད། ངས་འདི་རྒྱ་ཡིག་གི་ནང་ལོགས་ལ་ཡ་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་གི་དེ་རྒྱ་ཡིག་ནང་ལ་མེད་པའི་སྐད་ཆ་ཞིག་ངས་གཞུག་གུ་འདི་དོ་སྣང་རུ་བྱུང་ནས་ལེགས་སྦྱར་གྱི་ཨ་ནི་གཞུང་ནང་ལོགས་ལ་ཡ། དེ་དག་ལ་ཡང་ཟེར་གི་ཀྱང་སྒྲ་དེ་འདུག་མི་འདུག་ཟེར་བ་ནི་ལེགས་སྦྱར་གྱི་གཞུང་ནང་ལ་འདུག་ས། བྱས་ཙང་ད་འདི་ཡང་གནད་འགག་འདུག་བྱས་ཙང་ད་ཁྱེད་རང་ཚོ་ཉི་ཧོང་སྐད་ཡིན་ནའི་རེད། ཅིག་ཀོ་རི་ཡའི་སྐད་ཡིན་ནའི་རེད། ཕལ་ཆེར་ད་རྒྱ་ཡིག་ནས་ཚུར་ད་ཡོང་བསྡད་པ་ཆགས་བསྡད་དུས། མ་རྩ་རུ་རྒྱ་ཡིག་ནང་ལོགས་ལ་ཡ་ཕུང་པོ་ལྔ་པོ་དེ་དག་རང་བཞིན་སྟོང་པ་རྣམ་པར་བལྟའོ་ཟེར་ཅིག་མ་གཏོགས་དེ་དག་ལ་ཡང་ཟེར་ཡག་གི་ཀྱང་སྒྲ་དེ་མེད་པའི་སྐད་ཆ་འདུག་དེ་ཁྱེད་རང་ཚོ་དོ་སྣང་བྱེད་དང་། དེ་གནད་འགག་ཆེན་པོ་ཞེ་དྲག་རེད། ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་དུས་ཙ་ནས་ཨ་ནི། ཕུང་པོ་ལྔ་པོ་དེ་ཡི་དེ་ཨ་ནི་ཙམ་མ་ཟད་ཕུང་པོ་དེ་ལ་བརྟེན་ནས་བཏགས་པའི་བདག་དེ་ཡང་ཨ་ནི་རང་བཞིན་གྱིས་མེད་པ་རེད་ཟེར། དེའི་གོ་བ་ཞིག་སླེབས་ཀྱི་འདུག་ག་ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་ལབ་ན། གཞན་ཕུང་པོ་ལྔ་པོ་དེ་དག་ལ་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ་ཟེར་ལབ་ན་ཕུང་པོ་ལྔ་པོ་དེ་རྐྱང་རྐྱང་ཞིག་ག་གོ་ཡོང་གི་འདུག་ག་བྱས་ཙང་ག་ད་གདགས་གཞི་ཕུང་པོ་ངོ་བོ་ཉིད་ཀྱིས་མ་གྲུབ་ན་དེ་ལ་བརྟེན་ནས་བཏགས་པའི་བདག་དེ་བས་ཀྱང་ནས་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ནས་ད་རྩ་བ་ཤེས་རབ་ཀྱི་ནང་འདི་བཤད་ཡོང་གི་འདུག་ག་བྱས་ཙང་ག་ད་གདགས་གཞི་ཕུང་པོ་ལྔ་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད། ཡ། དེ་འདྲ་ཡིན་དུས་ཙ་ནས་དེ་ལ་བརྟེན་ནས་བཏགས་པའི་བདག་དེ་ཡང་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ཡ་ཅིག་གོ་ཡོང་གི་འདུག་ག་ཕུང་པོ་ལྔ་པོ་དེ་དག་ལ་ཡང་། ང་རང་ཚོ་བློ་ལ་ཡ་བདག་ཟེར་ལབ་ན་ཅིག་གསལ་པོ་ཟེར་གྱི་མི་འདུག་ག་མུ་སྟེགས་པས་ཕུང་པོ་ལས་དོན་གཞན་པའི་བདག་བཤད་ཀྱི་ཡོད་རེད། ནང་པ་སངས་རྒྱས་པས་ཕུང་པོ་ལས་དོན་གཞན་པའི་བདག་ཡོད་མ་རེད་ཟེར་གྱི་ཡོད་རེད། ཅིག་ཡིན་ནའི་ཕུང་པོ་ལྔ་པོ་དེ་དེ་པའི་ལག་པ་འཇུ་ས་ཡོད་དེ་ངས་རེག་ས་ཡོད་བསྡད་པ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ད་དེ་བདག་ཟེར་དུས་ཏོག་ཙམ་མ་གསལ་རུ་བྱས། བདག་ངོ་བོ་ཉིད་ཀྱིས་མེད་པར་ཟེར་ལབ་ན་ཏོག་ཙམ་གོ་བདེ་བཟོ་འདྲ་ཅིག་ཕུང་པོ་ལྔ་པོ་དེ་ཡི་དེ་ད་མིག་གིས་མཐོང་ཡ་རྣ་བས་ཐོས་ཡ་ཅིག་འདུག་སེ་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེའི་དེ་ལ་ཨ་འཐས་ཀྱི་འཛིན་པ་སྐྱེ་ཡ་དེ་ཤུགས་ཆེ་ཡོང་གི་འདུག་ག་བྱས་ཙང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ། དེ་ཡང་སྒྲ་དེ་གནད་འགག་ཆེན་པོ་འདུག་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ། གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པར་བྱ་བར་འདོད་པ་དེ། ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤ་ར་མདོ་སྡེའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པར་བྱ་བར་འདོད་པ་དེ། འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ། ད་དེ་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། ད་འོ་དེ། སྔོན་ལ་ང་རང་ཚོ་ཅིག་མིག་གི་དབང་པོ་ལ་ཡ་ཅིག་ད་ང་རང་ཚོ་པའི་ཅིག་ད་པའི་ཆགས་སྡང་སྐྱེ་ཡ་མ་གཞི་སྒྲ་རེད། དྲི་རེད། རོ་རེད། རེག་བྱ་དེ་འདྲ་གི་ཐོག་ནས་ཁོ་ཆགས་སྡང་ཡོང་གི་ཡོད་རེད། ཡིན་དེ་ཅིག་ཤུགས་ཆེ་རུ་དེ་ཨ་ནི་འོ་མིག་གི་ཁ་སོ་ད་མིག་གི་ཤེས་པས་ཟེར། མིག་གི་དབང་པོ་ཨ་ནི་ལ་བརྟེན་བསྡད་པའི་མིག་གི་ཤེས་པ་ལ་ཡ་སྣང་ཡོང་ཡ་བཟང་ངན་སྣང་ཡོང་ཡ་དེ་འདྲ་གི་ཐོག་ནས་དེ་ཁ་སོ་རེད། ཆགས་སྡང་གི་བློ་མ་སྐྱིད་པ་དེ་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ཀ་སྔོན་ལ་གཟུགས་ལ་གཙོ་བོ་སྦྱར་ན་ཤག་གཟུགས་སྟོང་པའོ། ད་སྟོང་པ་ཉིད་གཟུགས་སོ་ཟེར་ཙ་ནས། གཟུགས་སྟོང་ཟེར་ལབ་ནི་ད་མ་གཞི་ད་གིན་ལབ་ཚར་རེད། གཟུགས་སྟོང་ཟེར་ལབ་དུས་ཙ་ནས་ཁོ་གང་ལྟར་ཨེ་ནི་ཅིག་ཕ་གི་ག་ཚོད་རེད། ངོས་འཛིན་ས་རུ་ག་གེ་མེད་དེ་ངས། ནམ་མཁའ་ནང་བཞིན་སྟོང་པ་ཟེར་དེ་ཟེར་གྱི་ཡོད་མ་རེད། གཟུགས་ཟེར་དེ་ད་དབུ་མ་རྩ་བ་ཤེས་རབ་ནང་གསུངས་བསྡད་དེ་བརྟེན་ནས་བཏགས་པ་ཅིག་རེད། བརྟེན་ནས་བཏགས་པའི་སྒོ་ནས་མེད་པ་མ་རེད། ཡོད་རེད་ཟེར་དེ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་ཡིན་ཙང་། རྐྱེན་གཞན་ལ་ལྟོས་པ་རེད། རྐྱེན་གཞན་ལ་རག་ལས་པ་རེད། དེ་འདྲ་ཡིན་དུས་ཙང་ནས་སྟོང་པ་ཉིད་གཟུགས་སོ། དེ་འདྲའི་གི་ཨ་ནི་ཆོས་ཅན་གཟུགས། ཆོས་ཉིད་ཨ་ནི་གཟུགས་ཀྱི་སྟོང་ཉིད། འོ་དེ་གཉིས་པོ་དེ་ཨེ་ནི་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད། འོ་ད་དེ་ཨེ་ནི་གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། འོ་ད་གསུངས་བཞག་དེ་རེད། ད་དེ་གཉིས་ངོ་བོ་གཅིག་ཟེར་དེ་བཤད་ཀྱི་འདུག་ག། ད་དེ་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱིས་ད་དབུ་མ་རྩ་བ་ཤེས་རབ་དེ་གཙོ་བོ་རེད། དབུ་མ་རིགས་ཚོགས་དྲུག། དེའི་ནང་ནས་དབུ་མ་རྩ་བ་ཤེས་རབ་དེ་ཞེ་པོ་ཅིག་རྩ་ཆེན་པོ་རེད། ཨེ་ནི། དེ་ཨེ་ནི་དེའི་འགྲེལ་པ་ཨེ་ནི་ཚིག་འགྲེལ་ཚིག་གསལ་བྱས་ནས་ཡོད་རེད། ད་དོན་འགྲེལ་དེ་དབུ་མ་འཇུག་པ་རེད་ཤག། དབུ་མ་འཇུག་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ད། ད་དབུ་མ་འཇུག་པའི་ནང་ལ་ཡ་འདི་གསུང་གི་འདུག་ག། འོ་དེ། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་དེ་ལ་རྣམ་པར་དཔྱད་མི་བྱ། དེ་ཕྱིར་ཅི་བྱ་འདྲ་དེ། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། འོ་ད་འདི་ཨེ་ནི་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར་ཡག་གི་ཐལ་བ་བཞི་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད། ད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ་དེ་བྱས། ཨེ་ནི། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན། དེ་གི་ཡང་ད་quantum physics་བཤད་དེ་འདྲ་པོ་ཞིག་རེད། དེ་ཉིད་བདག་ཅན། དེ་ཁོ་ན་ཉིད་ཀྱི་བདག་ཅན་ནམ། དེ་ཁོ་ན་ཉིད་ཀྱི་རང་བཞིན། ཁོ་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་གིས་མཛུབ་བཙུགས་ས་ཡོད་མ་རེད། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། ཅིག་འཁོར་འདས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལོ། ཨེ་ནི་ཕར་བཏགས་དོན་བཙལ་ནས་ཁོ་དོན་གྱི་ངོས་ནས་ཅིག་རྙེད་ཡག་གི་རེ་བ་རྒྱག་ཁྱོན་ནས་ཡོད་མ་རེད། འོ་ན་མེད་པ་རེད་པས་ལབ་ན་མེད་པ་མ་རེད། ཨེ་ནི། ཐ་སྙད་དུ་གྲགས་པའི་དབང་གིས་ཡོད་པ་རེད། བཤད་ཡོང་དུས་ཙ་ན་ད་མིང་ཙམ་བརྡ་ཙམ་ཟེར་ཁོ་རའི་སྒང་ལ་སླེབས་བསྡད་ཀྱི་འདུག་བ། གང་ཞིག་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མེད་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་པ། ཁྱོད་སྐྱེ་བ་གང་གིས་ཡིན་པར་འགྱུར། འོ་ད་འདི་ད་དབུ་མ་འཇུག་པའི་ནང་ལ་ཡང་གསུངས་བཞག་པའི་ད་རིགས་པ། དེ་ནས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར་ནས་རིགས་པ་བཞི་པོ་འདི། ཨེ་ནི། ད་འདི་ང་རང་ཚོ་ད་ལེགས་བཤད་སྙིང་པོ་ལྟ་མཁན་དེ་ཚོ་གྲས་ཕལ་ཆེར་ཤེས་ཀྱི་རེད། གཞུག་གུ་དེ་ད་རང་བཞིན་མེད་པའི་སྒྲུབ་བྱེད་དེ་གསུང་གི་འདུག་ག། འཕགས་པ་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། ག་རེ་ཟ། དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨེ་ནི་ཆོས་རྣམས་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར། འོ་ད་ཐལ་བ་བཞི་པོ་དེ། ཨེ་ནི་གང་ལྟར་སྣང་བ་ལྟར་དུ་གྲུབ་མེད་དེ་བ། ཨེ་ནི་སྡོམ་ཡོང་དུས་ཙ་ནས་མིང་རྐྱང་བཏགས་ཡོད་ཙམ་ཅིག། ཨེ་ནི། འོ་ད་གསུང་ཡ་དེ་རེད། ཡ། ག་རེ་ཟ་འདི་དེ། དེས་ན་ཤིང་རྟ། དེས་ན་ཤིང་རྟ་རྣམ་དཔྱད་བྱེད་པའི་རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ། འོ་དེ། དེ་རྣམས་ཤིང་རྟའི་རྣམ་དཔྱད་བྱེད་པའི་རྣམ་བདུན་ཡོད་པ་མ་ཡིན། དེ་ལས་གཞན་དུ་གྱུར་པ་འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར་ཏེ། འོ་ད་དེ་གིས་ང་རང་ཚོས་འདུག་བསམ་བློ་བཏང་པ་ཡིན་ན། ཨེ་ནི། དོན་གྱི་ངོས་ནས་ཡོད་པ་ཞིག་ང་ཚོ་སྣང་བ་དེའི་རྐྱེན་པས་ཨ་འཐས་ཀྱི་འཛིན་པ་སྐྱེ། འཛིན་པ་དེའི་རྐྱེན་པས་ཆགས་སྡང་གི་བློ་སླེབས་ཡ་དེ་གི་དེ། ཨེ་ནི་ཚང་མ་ལོ། ཨེ་ནི་མིང་བརྡས་བཞག་ཙམ། བལྟས་ནས་བཏགས་ཙམ་རེད་ཟེར་ཡ་བློ་དེ་གི་དེ་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་ཤུགས་འགྲོ་འདུག་ག། བྱས་ཙང་སྟོང་ཉིད་ཀྱི་ལྟ་བས་འོ་ད་ག་ད་ཉོན་མོངས་ཀྱི་ཨ་འཐས་ཀྱི་འཛིན་པ་སྐྱེ་ཡ་དེ་དེ་ཤུགས་ཆུང་བཏང་ཡ་དེ་དེ་གཅིག་བྱེད་ཀྱི་ཡོད་རེད། འོ། དེ་དང་ཆབས་ཅིག་དབུ་མ་འཇུག་པའི་ནང་ལ་ཡ། གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདི། ས་བོན་དང་ནི་སྤེལ་ལ་ཕྱོགས་བྲལ་ཡུན་རིང་དུ། ལོངས་སྤྱོད་ནོར་ལ་སྨིན་པ་ལྟ་བུར་འདོད་གྱུར་པ། དེ་ཕྱིར་བདག་གིས་ཐོག་མར་སྙིང་རྗེ་བསྟོད་པར་བགྱི། དབུ་མ་འཇུག་པའི་ཅིག་བསྟོད་ཕྱག་མཛད་སའི་ཡུལ་ལ་ཡ། ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཞན་མི་མཛད་པར། སྙིང་རྗེ་ཆེན་པོ་ལ་གཙོ་བོ་ཅན་གསུང་གི་འདུག་བ། ད་འདི། རེད་བ། ད་སྙིང་རྗེ་ཆེན་པོ་ཐོག་མཐའ་བར་གསུམ་དུ་གལ་ཆེ་བ་འདི་བདེན་པ་རེད། གང་ལྟར་ང་རང་ཚོས་ཅིག་གི་སེམས་ལ་ཆགས་སྡང་སྐྱེ་ཡ་དེ་ཡིན་དེ། རང་གཅེས་འཛིན་ཁོས་གཅིག་བྱས་ཡོང་གི་འདུག་བ། རེད་དང་། བྱས་ཙང་ད་ རང་གཅེས་འཛིན་གྱི་གཉེན་པོ་ལ་ཡ་ཤེར་ཕྱིན་གྱི་དངོས་བསྟན་གྱི་ད་དོན་70བྱས་ནས་མར་གསུངས་ནས་སྙིང་རྗེ་ཆེན་པོ་དེ་ཨེ་ནི། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་སེམས་བསྐྱེད་དེ་སླེབས་ཡོང་གི་ཡོད་རེད། ཨེ་ནི་སེམས་བསྐྱེད་22་དཔེ་གྲོགས་ཆོས་བདུན་གྱི་སྒོ་ནས་ཨེ་ནི་སེམས་བསྐྱེད་དེ་ཚོ་གྲས་འདུག་མར་གསུངས་ནས། དེ་ཞེ་པོ་ཅིག་འདིར་འདུག་རླབས་ཆེན་པོ་ཞེ་པོ་ཅིག་སྟོང་ཉིད་ཀྱི་ལྟ་བ་འདི་གིས་ཨ་འཐས་ཀྱི་འཛིན་པ་དེ་བཅག་ཨ་ནི་སྙིང་རྗེ་ཆེན་པོ་འདི་གིས་རང་གཅེས་པར་འཛིན་པའི་གཅེས་འཛིན་དམ་པོ་ཅིག་འདུག་པ་འདི་ཕར་ཤུགས་བཅག་ཡག་ཅིག་འོ་ད་དེ་ཨེ་ནི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་མཁན་ཤེས་དགོས་མ་རེད། དེ་རིགས་པས་དཔྱད་ནས་ཨེ་ནི་དབུ་མ་རྩ་བ་ཤེས་རབ་དང་དབུ་མ་འཇུག་པ་དེ་ཚོ་རེད་འདུག་སེ་མར་བལྟས་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན། འོ་ད་དེ་དངོས་གནས་དྲང་གནས་ཀྱི་ད་སེམས་དཀྲུག་མཁན་གཙོ་བོ་དེ་རང་གཅེས་འཛིན་དང་ཨེ་ནི་བདེན་འཛིན་གྱི་ཨ་འཐས་ཀྱི་འཛིན་པ་དེ་གིས་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་བྱང་ཆུབ་ཀྱི་སེམས་བསམ་བློ་བཏང་དུས་ཙ་ནས་ཨེ་ནི་རླབས་ཆེན་སྤྱོད་བརྒྱུད་ཟེར་བྱས་ནས་ཞི་བ་ལྷ་ནས་མར་བརྒྱུད་བསྡད་པའི་བདག་གཞན་མཉམ་བརྗེའི་སྒོ་ནས་ཨེ་ནི་བྱང་ཆུབ་ཀྱི་སེམས་སྦྱང་ཡག་དེ་གཞན་དང་མི་འདྲ་བའི་ནུས་པ་ཆེན་པོ་རེད་ཤག་ངས་སྔ་མོ་བོད་ནས་སྤྱོད་འཇུག་ཞེ་དྲག་དོ་སྣང་གི་མ་བྱུང་། དེ་རྒྱ་གར་སླེབས་ནས་ཨེ་ནི་སྤྱོད་འཇུག་གི་བཤད་ལུང་ཞུས། དེ་བྱས་ནས་ཁུ་ལུང་ལ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་བཤད་ལུང་ཞུས། དེ་ནས་བྱས་ནས་ངས་སྤྱོད་འཇུག་མི་ལ་བཤད། ང་རང་ཡིས་དེ་ཡང་ཡང་བལྟས་བསྡད་ཀྱི་ཡོད། ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་བྱས་ཙང་ཀ་ད་མངོན་རྟོགས་རྒྱན་གྱི་ཞིག་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་མར་བློ་སྦྱང་ཐབས་རེ་སྤྲད་དེ་ཡོད་པའི་ཐོག་ལ་ཡ་ཨེ་ནི་སྤྱོད་འཇུག་ནས་བདག་གཞན་མཉམ་བརྗེའི་བློ་སྦྱང་ཡ་དེ་འདིའི་སྒང་ལ་སྣོན་པ་བརྒྱབ་ནས་བསམ་བློ་བཏང་པ་ཡིན་ན་ཨེ་ནི་རང་གཅེས་འཛིན་གྱི་ཤུགས་མར་བཅག་ཡ། གཞན་གཅེས་འཛིན་གྱི་བློ་དཔེ་གོང་ནས་གོང་དུ་འཕེལ་ཡ། དཔེར་ན་ང་རང་ཚོ་སྤྱོད་འཇུག་གི་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ད་འདི་སྡོམ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དངོས་གནས་དྲང་གནས་རེད་ད། རང་གཅེས་པར་འཛིན། གཞན་ཡལ་བར་དོར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་ད་ཨ་ཅང་ཅང་དེ་ཚེ་འདི་ལ་ཡིན་ནའི་སྐྱིད་པ་ཡོང་ཡ་ཡོད་མ་རེད། ང་ཚོ་མ་སྐྱིད་པ་ཚང་མ་ལོ་རང་གཅེས་འཛིན་གྱིས་བྱས་ཡོང་གི་འདུག་ས་དེ་འདྲ་ཡིན་དུས། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། བྱས་ནས་འོ་ད་སྤྱོད་འཇུག་གི་བདག་གཞན་མཉམ་བརྗེའི་ཐོག་ནས་གསུང་ཡ་དེ་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་འོ་ད་དེ་ཨེ་ནི་དབུ་མ་འཇུག་པ་འཇུག་པ་རང་འགྲེལ་དུ་བྱས་པ་དེ་དེ་ངས་ཉིན་ལྟར་རེ་ཏོག་ཏོག་ཏོག་ཙམ་ཀློག་ཞིག་བསམ་བློ་བཏང་གི་ཡོད་རེད། ད་འདིའི་རིགས་པ་བཞི་པོ་འདི་ཞེ་པོ་ཅིག་ནུས་པ་ཆེན་པོ་རེད་ཤག་དེ་ནས་ཨེ་ནི་བྱང་ཆུབ་སེམས་སྐོར་ལ་ཡ་སྤྱོད་འཇུག་ཨེ་ནི་ལེའུ་དྲུག་པ། ལེའུ་བརྒྱད་པ། གཙོ་བོ་ཨེ་ནི་ལེའུ་དྲུག་པ་འདི་གི་བཟོད་པའི་ཕན་ཡོན་བཤད། ཁོང་ཁྲོའི་ཉེས་དམིགས་བཤད། དེ་ནས་ལེའུ་བརྒྱད་པ་འདི་གི་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། འདི་གསུངས་བཞག་དེ་འདུག་ས་སྡོམ་ཡོང་དུས་ཙང་ནས་པའི་བློ་མཁྲེགས་པོ་དེ་ཨེ་ནི་ཅིག་ཨུ་ཚུགས་རྒྱག་ས་མེད་བསྡད་པ་ཅིག་གིས་ད་དེ་ག་རང་དེ་ག་རང་ཟ་ཞིག་སྒང་ལ་ཡ་འགྲོ་ཡ་མ་གཏོགས་ག་གེ་མི་འདུག་ག་ཅིག་ག་ས་ཅིག་དེ་དབུ་མའི་གཞུང་དེ་ཚོ་གྲས་དང་ཨེ་ནི་ད་དེ་སྤྱོད་འཇུག་གི་བཤད་ཀྱི་ཡོད་རེད། འོ་ད་སྤྱོད་འཇུག་གི་བདག་གཞན་མཉམ་བརྗེའི་སྐོར་དུ་གསུངས་ཡོང་དུས་ཙང་ནས་ཨེ་ནི། རང་གཅེས་འཛིན་དང་ཞེ་སྡང་ལ་ཡ་ཁ་གྲག་རྒྱུ་མེད་བསྡད་པ་ཞིག་ཏན་ཏན་འདུག་ག་ད་ང་ཚོ་ད་ཅིག་གོ་བ་ཙམ་ལ་ཡ་ལས་བསྡད་དུས་ཡང་དེ་ཙམ་གྱི་ནུས་པ་མ་ཐོན་པ་ཞིག་ཡོང་གི་ཡོད་རེད་མ་གཏོགས། ད་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཉམས་མྱོང་ག་ལེར་འདུག་སྐྱེས་པ་ཡིན་ན། གང་ལྟར་རང་གཅེས་འཛིན་དང་བདེན་འཛིན་གཉིས་པོ་དེ་ལ་རིགས་པའི་ལམ་ནས་མགོ་བཅག་ཞུ་ཐུབ་ཡ་ཅིག་ད་གསལ་པོ་ཞེ་དྲག་རེད་ཤག་འོ་ད་འདུག་ཟེར་ནས་དེ་ང་རའི་ཉམས་ལེན་འདུག་བྱེད་ཀྱི་ཡོད། ཨ་ནི་དེ་ད་ཀོ་རི་ཡའི་ཆོས་གྲོགས་ཚོས་ད་འོ་དཔེ་ཆ་འདི་ད་རྩ་བ་ཤེས་རབ་ཀོ་རི་ཡའི་སྐད་ནང་ལ་ཡོད་ཡིན་ན་མེད་ན། རྒྱ་ཡིག་ནང་ལ་ཡོད་པ་རེད་ཤག་བོད་ཡིག་ལ་མ་བསྒྱུར་གོང་ནས་རྒྱ་ཡིག་ནང་ལ་ཡོད་པ་རེད་ཤག་ད་ཅིག་རིགས་པས་དཔྱད་པ་བྱས་དེ་ཡང་ཕྱོགས་ཀྱི་གླང་པོའི་གཞུང་དང་ཆོས་གྲགས་ཀྱི་གཞུང་། འོ་ད་འདི་སློབ་དཔོན་ཌིང་ནག་དང་དྷརྨ་ཀིརྟི། འོ་ད་དེ་ཡང་རྒྱ་ཡིག་ནང་ལ་ཡང་བསྒྱུར་མི་འདུག་ རྒྱ་ག་སོ་ད་རྒྱ་ཡི་ནང་པ་ཚོས་ཅིག་རིག་པས་དཔྱད་པ་བྱས་ཏེ་དེ་ཙམ་རང་དོ་སྣང་མ་བྱས་པ་བྱས་བྱས་དབུ་ཚད་ཀྱི་ག་སོ་ཚད་མའི་གཞུང་དེ་ཚོ་བྲིས་ཏེ་དཔེ་ཆའི་འགྱུར་མེད་པའི་བཟོ་ཞིག་འདུག་ས། ད་གང་ལྟར་ད་ང་ཚོ་དེ་རིང་ཁ་སང་དུས་རབས་21པའི་ནང་སླེབས་ཏེ་ཡོད་རེད། ཅིག་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་ཨེ་ནི། དེ་དེ་བཞིན་ནོ་ཟེར་ཡ་མིན་པ་ཅིག་གིས་ད་དཔྱད་པ་བྱ་ཅིག་གི་སྒང་སླེབས་ཡོང་དུས་ཙང་ནས་ག་ད་ཚན་རིག་པ་མཉམ་དུ་འབྲེལ་ནས་འགྲོ་དུས་ཙང་ནས་ད་སངས་རྒྱས་ཀྱིས་ཞེས་གསུངས་པ་ཞེས་ལབ་ན་ད་དགོས་པ་གང་ནུས་པ་གང་མི་འདུག་ག་ད་རིག་པའི་ལམ་ནས་བཤད་ཐུབ་པ་ཞིག་དགོས་རེད་བ། བྱས་ཙང་ཚད་མའི་གཞུང་དེ་ཡིན་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་རང་ཚོ་བོད་ལ་ཡ་མཁན་ཆེན་ཞི་བ་འཚོ་ཐུགས་རྗེ་བཀའ་དྲིན་གྱིས་གང་ལྟར་ཚད་མའི་གཞུང་སྦྱང་ཡ་དེ་ཞེ་པོ་སྦྱང་གི་ཡོད་རེད། དེ་དཔེ་གལ་ཆེན་པོ་རེད། ཡ། ད་དྲི་བ་རེད་པས། དགུ་པ་ནས་10པ། ཕྱིན་སོང་། Good morning, Your Holiness. We are thankful for your teaching today. On the first day, we have five questions from three different temples in Korea. The first question will be asked by Kumgang Sunim, the abbot of Myohangsa Temple. ག་ས། དྲི་བ་དང་པོ་འདི་མཁན་པོ་གཅིག་རེད་ཤག་ཨོ། ནང་ཆོས་དང་ཚན་རིག་གི་དམིགས་ཡུལ་མི་འདྲ་བས། 존자님께서 세상에 오래 머무셨으면 좋겠습니다. 첫 번째 질문 말씀드리겠습니다. 존자님께서는 30년 동안 과학자들과의 대화의 시간을 지속적으로 가지고 계신데요. 불교와 과학의 지향점이 각각 다릅니다. 불교에서 과학을 어떻게 바라봐야 하는지와 또 서로 어떤 도움이 되는지 알고 싶습니다. ནང་ཆོས་དང་ཚན་རིག་དམིགས་ཡུལ་མི་འདྲ་བ། ད་ཁོ་ཧོབ་ག་ལ་ཅིག་བཤད་ཆོག་གི་རེད། ནང་ཆོས་ཀྱིས་སེམས་ཁམས་རིག་པ་གཙོ་བོ་བཤད་ཀྱི་ཡོད་རེད། ཚན་རིག་གིས་དངོས་ཁམས་རིག་པ་དེ་གཙོ་བོ་བཤད་ཀྱི་ཡོད་རེད། ཡིན་ན་ཡང་། ཁོ་གཉིས་ཏོག་ཙམ་འདུག་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་པ་ཡིན་ན། ནང་ཆོས་ཀྱིས་པའི་སེམས་ཀྱི་ཞི་བདེ་སྒྲུབ་ཀྱི་ཡོད་རེད། ཚན་རིག་གིས་གང་ལྟར་ད་ཅིག་ཕྱི་དངོས་པོ་ཅིག་གཟུགས་སྒྲ་ལ་སོགས་པ་དེ་ཚོ་འདྲ་མ་གཏོགས་ནང་སེམས་ཁམས་རིག་པའི་སྐོར་ལ་ད་བར་དུ་མོ་ཌརན་ད་ཚན་རིག་གིས་དེ་ཙམ་དོ་སྣང་བྱས་ཡོད་མ་རེད། ད་རིམ་པས་རིམ་པས་ཀྱིས་ད་ཚན་རིག་པའི་ནང་ནས་སེམས་ཁམས་རིག་པ་ལ་ཡང་དོ་སྣང་གསར་པ་ཞིག་བྱས་ནས། ད་ལྷག་པར་ཅིག་ཀླད་པའི་ཚན་རིག་མཁས་པ་དེ་ཚོ་གྲས་ཀྱིས་ཨེ་ནི་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་དེ་ཚོ་གྲས་ལ་ཡང་དོ་སྣང་གསར་པ་བྱེད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ད་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ནང་ཆོས་འདི་ཨེ་ནི་ང་རང་ཚོའི་ནང་སེམས་ཀྱི་ད་འཕྲོད་བསྟེན་སེམས་ཀྱི་ཞི་བདེ་སྒྲུབ་ཡག་ཅིག་ཆགས་ཀྱི་ཡོད་རེད། ཚན་རིག་འདི་ཨེ་ནི་སྤྱིར་བཏང་བཤད་པ་ཡིན་ན་ཅིག་ཁ་ད་ལུས་ཀྱི་ད་འཕྲོད་བསྟེན་དང་ལུས་ཀྱི་སྡོད་སྟངས་སྐོར་ལ་ཡང་བཤད་ཀྱི་ཡོད་རེད། ཡིན་ནའི་གང་ལྟར་ཅིག་ལུས་ཀྱི་བདེ་སྡུག་དེ་ཡི་དེ་རྩ་བ་སེམས་སྐྱིད་མ་སྐྱིད་དང་སེམས་ཀྱི་བདེ་སྡུག་སེམས་ཁམས་རིག་པ་ལ་ཐུག་བསྡད་མཁན་ཞིག་ཡིན་པ་ཡིན་དུས་དེ་རིང་ཁ་སང་ཚན་རིག་པས་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་ད་ལབ་པ་ནང་བཞིན་རེད། གང་ལྟར་ཅིག་ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེར་ཆེར་ཆེར་འགྲོ་བསྡད་ཀྱི་འདུག་དེ་ང་ཡང་ད་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ནས་ད་ལོ་བཅུ་ཕྲག་ཁ་ཤས་ཕྱིན་པ་རེད། དེ་ད་ཚན་རིག་པའི་ནང་ལོགས་ནས་སྐྱེ་བ་སྔ་ཕྱིའི་སྐོར་གྱི་བཤད་ཀྱི་མ་རེད། གང་ལྟར་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡག་གི་བཤད་ཀྱི་མ་རེད། ང་ཚོ་འཕྲལ་སེལ་གྱི་ཨ་ནི་སེམས་ཀྱི་བདེ་སྐྱིད་ཡོང་ཡག་སྐོར་ལ་ཡང་ཚན་རིག་པས་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་བྱས་ཙང་ཀ་དེ་གཉིས་དབར་ཕན་ཚུན་གཉིས་ཕན་ཡོང་ཐུབ་ཡག་ཅིག་ང་ཚོ་ནང་པའི་སེམས་ཁམས་རིག་པའི་སྐོར་ནས་ཡིན་ནའི་ཚན་རིག་པའི་ཀླད་པའི་ཅིག་འགྱུར་བ་འགྲོ་ཡག་དང་ཅི་དེ་ཚོའི་གྲས་དེ་ཨ་ནི་སེམས་རྣམ་རྟོག་གི་དབང་གིས་འགྱུར་བ་འགྲོ་གི་ཡོད་པ་དེ་འདྲའི་ཐོག་ནས་བཤད་ཡོང་དུས་ཅིག་ཚན་རིག་པ་ལས་ཁ་ས་ཚན་རིག་པ་ལས་ནང་པའི་ཅིག་གི་ལྟ་གྲུབ་སྐོར་མ་བཤད་པ་དེ་གི་ཕན་ཐོགས་ཡོད་བསྡད་པ། ཡང་ནང་པ་ལ་ཆ་བཞག་ནས་ཡང་ཅིག་གི་ཀླད་པའི་ཅིག་གི་ག་སོར་ད་རྩ་ཕྲ་རགས་མང་པོ་བྱེད་བསྡད་པ། ཨ་ནི་ཀླད་པ་ད་འདི་ཕྱོགས་ཀྱི་ད་ཀླད་པ་ཨ་ནི་རྒྱབ་ཀྱི་ཀླད་པ་ཅིག་དེ་ཚོའི་གྲས་དེ་ཚན་རིག་ནང་ནས་བཤད་བསྡད་ཡག་ཅིག་དང་ ང་ཚོས་ནང་པའི་གསུང་ནས་བཤད་བསྡད་གཉིས་པོ་འདི་ཕན་ཚུན་དུ་གོ་བསྡུར་བྱས་བྱས་ན་ཕན་ཐོགས་ཡོད་བསྡད་པའི་བཟོ་ཞིག་འདུག་དེ་ང་རང་རང་དངོས་སུ་ཉམས་མྱོང་བྱུང་། འོ་དེ་འདྲ་ཞིག་རེད། Next. The second question of the day is also from Kumgang Sunim. 저는 미래 사회의 희망을 교육에서 찾고 있습니다. 그런데 현실 교육은 인성 교육은 없고 경쟁과 스펙의 뒷전으로 밀려나고 있습니다. 사랑과 자비를 학교 교육에 어떤 방식으로 다가가게 할 수 있는지 묻고 싶습니다. ད་གང་ལྟར་ང་རང་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ཨེ་ནི་འགྲེལ་བཤད་རྒྱབ་མི་དགོས་པ། སྤུ་གུ་སྐྱེས་པའི་ཁ་ཐུག་ནས་བཟུང་བ་ཅིག་གིས་ཨེ་ནི་གང་ལྟར་རང་བཞིན་གྱིས་ཨེ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡོད་ཡོད་པ་རེད་བ། ས་ད་ཨེ་ནི་བདེ་བའི་རྩ་བ་རུ་གཅིག་དེ་བྱམས་བརྩེ་ཟེར་དེ་ཡིན་པ་དེ། སྤུ་གུ་ཨ་མའི་ཁོག་པའི་ནང་ལ་ཡོད་པའི་ཁ་ཐུག་ནས་ཅིག་ཨ་མ་ལགས་ཀྱིས་ཅིག་གསུང་ཡག་ཡོད། ཅིག་ཨ་མ་ཏོག་ཅིག་སེམས་འཁྲུགས་པའི་བཟོ་འདྲ་བྱས་པ་ཡིན་ན། དེ་བ་བྱས་ནས་ཨེ་ནི་མངལ་གྱི་ནང་ལ་ཡོད་པའི་སྤུ་གུ་དེ་མ་སྐྱིད་པ་བྱས་བྱས་ཨ་མའི་ཁོག་པའི་ནང་ལ་གདོང་རྒྱག་འདུག་ཞུ་ཡག་རེད། དེ་འདྲ་ཨ་མ་ལགས་གསུང་གི་ཡོད། བྱས་ནས་ད་གང་ལྟར་སྐྱེས་མ་ཐག་ནས་མ་ཡི་བྱམས་བརྩེས་ད་སྤུ་གུ་ཚུགས་ཡོད་རེད་བ། སྤུ་གུ་སྟོབས་ཆེ་འདྲ་བ་ཅིག་དགོས་མ་རེད་བ། གང་ལྟར་ཨ་མའི་འོ་མ་སྤྲད་དགོས་རེད། ཨ་མའི་འོ་མ་དེ་བྱམས་བརྩེའི་ད་འབྲས་བུ་རེད་བ། བྱས་ཙང་གང་ལྟར་ང་ཚོ་མི་ཚེ་འགོ་ཚུགས་ཡག་ཁོ་ར་བྱམས་བརྩེའི་ཐོག་ནས་ད་འགོ་ཚུགས་ཡོང་གི་ཡོད་རེད། བྱས་ཙང་ག་དེ་འདྲ་ཡིན་དུས་སེམས་ཅན་དུད་འགྲོ་དེ་ཚོ་འདྲ་ཆ་བཞག་ནས་མ་དང་བུའི་བརྩེ་བ་དེ་ཆོས་སྐད་ཆ་མ་རེད། རང་བཞིན་གྱིས་ཡོང་བསྡད་ཀྱི་འདུག་བ། ང་ཚོའི་ག་སོགས་དང་མི་ཡི་ལུས་རྟེན་གྱིས་མཚོན་པའི་སྲོག་ཆགས་དང་གང་ལྟར་མང་པོ་ཅིག་མ་ཡི་བརྩེ་བ་ལ་བརྟེན་ནས་འཚོ་བསྡད་མཁན་ཅིག་མ་ཡི་བརྩེ་བ་མེད་ན་སྲོག་ཆགས་ཚོས་འཚོ་ཐུབ་ཡ་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་རང་ཚོ་ཅིག་སྐྱོན་རོ་ག་འདྲ་ཅིག་གི་ཐོག་ནས་ཡོང་གི་ཡོད་རེད་ཟེར་ན། སྤུ་གུ་ཆུང་ཆུང་ཅིག་ལོ་ཅིག་བཞི་ལྔ་དེ་འདྲ་བར་དུ་སྤུ་གུ་ནང་ཚགས་མི་རིགས་ཀྱི་དབྱེ་བ་ཡོད་མ་རེད། ཆོས་ལུགས་ཀྱི་དབྱེ་བ་ཡོད་མ་རེད། དབུལ་ཕྱུག་གི་དབྱེ་བ་ཡོད་མ་རེད། དེ་གང་ལྟར་སྤུ་གུ་ནང་ཚགས་གཅིག་གིས་གཅིག་གད་མོ་བགད། ཨེ་ནི་རྩེད་མོ་རྩེ་འདུག་བྱེད་དུས་སྐྱིད་པོ་ཞེ་དྲག་ཡོད་རེད་བ། ད་དེ་ནས་སློབ་གྲྭ་འདུག་སེ་མར་འཛུལ་ཡོང་དུས་ཙང་ནས་སློབ་གྲྭའི་ནང་ལོགས་ལ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ་སློབ་སྦྱོང་གི་དམིགས་བསལ་སྤྲད་ཀྱི་ཡོད་མ་རེད། ཡིན་ཤག་ཤག་ཞིག་མ་གཏོགས། ཨེ་ནི་སློབ་གྲྭའི་ནང་ལ་མར་སླེབས་དུས་ཙང་ནས་ཨེ་ནི་རིམ་པས་ཀྱིས་ཨེ་ནི་སྤུ་གུ་ཚོ་ཨེ་ནི་མི་རིགས་ག་རེ་ཡིན་པ། ཨེ་ནི་ཆོས་ལུགས་ག་རེ་ཡིན་པ། རྒྱལ་ཁབ་ག་རེ་ཡིན་པ། ད་ཨེ་ནི་དབུལ་པོ་དང་ཕྱུག་པོའི་དབྱེ་བ་དེ་ཚོ་བྲལ་ཏེ་སློབ་གྲྭའི་ནང་ནས་ཨེ་ནི་བསླབ་ཡོང་གི་འདུག་བ། ད་སློབ་གྲྭའི་ནང་ནས་འདི་ཡི་དེ་བསླབ། ང་རང་ཚོའི་མིའི་འཚོ་ཡག་གི་རྩ་བ་རུ་དེ་བྱམས་བརྩེ་རེད། བྱམས་བརྩེ་སློབ་སྦྱོང་ནང་ལ་འདི་ཡོད་བསྡད་པའི་ད་སློབ་གྲྭའི་སློབ་སྦྱོང་ནང་ལོགས་ལ་གང་ཡང་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ད་ང་ཚོའི་སློབ་གྲྭའི་ནང་ལ་ཡ་སྤུ་གུ་ཆུང་ཆུང་སྐབས་ནས་བྱམས་བརྩེ་རང་བཞིན་གྱིས་ཡོད་བསྡད་པ་འདི་ཨེ་ནི་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་ཅིག་བྱམས་བརྩེ་ཟེར་དེ་ཆོས་སྐད་ཆ་མ་རེད། གང་ལྟར་ཨེ་ནི་ལུས་པོ་བདེ་པོ་ཡོང་ཡག་དང་མི་ཚེ་རིང་པོ་ཡོང་ཡག་སྤྱི་ཚོགས་ནང་ལོགས་ལ་ཨེ་ནི་ག་ཏོ་འཆམ་མཐུན་ཡོང་ཡག་ལ་བྱམས་བརྩེ་དགོས་རེད་ཟེར་ནས། བྱམས་བརྩེ་དེ་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཨེ་ནི་ང་རང་ཚོ་ནང་པ་ཡིན་ན་ཅིག་ག་སོགས་བོད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་སྐད་ཆ་གང་ཡང་མ་རེད། བྱམས་བརྩེ་ཟེར་ཡག་དེ་རང་བཞིན་ལྷན་སྐྱེས་ཀྱི་ང་རང་ཚོ་ལ་དགོས་ཡག་ཅིག་རེད། སེམས་ཀྱི་ཞི་བདེ། སེམས་ལྷོད་ལྷོད་ཅིག་ཡོང་ཡག་ལ་ཡ་ད་བྱམས་བརྩེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ང་ཚོ་སློབ་སྦྱོང་སྤྲད་པའི་ནང་ལོགས་ལ་ཨེ་ནི་བྱམས་བརྩེ་སློབ་སྦྱོང་སྤྲད་དགོས་ཀྱི་འདུག་ད་དེ་བྱམས་བརྩེ་ཟེར་ལབ་དུས་ཡང་ཅིག་ཆོས་དང་འབྲེལ་བའི་བསམ་ཚུལ་ཞིག་ཁོ་སླེབས་སྲིད་ཀྱི་རེད་དེ། དེ་དབྱེ་བ་ཕྱེ། ད་རྒྱ་གར་ལ་ཡ་སེ་ཁུ་ལར་ཟེར་ཡག་ཅིག་ཡོད་རེད། སེ་ཁུ་ལར་ཟེར་ནི་དམིགས་བསལ་ཆོས་དང་མ་འབྲེལ་བའི་ད་ཅིག་ བརྩེ་བ་བྱེད་ཡ་དེ་འདྲ་ཅིག་རྒྱ་གར་གྱི་ནམ་རྒྱུན་ནས་ད་དེ་འདྲ་བཤད་སྲོལ་ཡོད་རེད། ཙང་དེ་འདྲ་ཡིན་དུས་ང་ཚོ་སློབ་གྲྭའི་ནང་ལོགས་ལ་ཨ་ནི་སྤུ་གུ་ཆུང་ཆུང་སྒང་ནས་བྱམས་བརྩེ་ཡོད་བསྡད་པ་དེ་ཨ་ནི་སློབ་སྦྱོང་གི་ཐོག་ལ་ཡ་ཚན་རིག་དང་འབྲེལ་བའི་ཐོག་ནས་ཨ་ནི་སྤུ་གུ་སློབ་གྲྭ་ཚོ་ལ་ཡ་ད་གཟུགས་པོ་བདེ་པོ་ཡོང་ཡ་དང་སེམས་སྐྱིད་པོ་ཡོང་ཡ་དང་ཨ་ནི་ཕ་མ་ཚོ་འཆམ་པོ་ཡོང་ཡ་དེ་ཨ་ནི་བྱམས་བརྩེ་དགོས་རེད། སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་སོགས་རུ་ཕ་གིར་དད་པ་བྱེད་ཡ་སྐོར་བཤད་ཀྱི་ཡོད་མ་རེད། ཁོ་རང་བཞིན་ལྷན་སྐྱེས་ཀྱི། དཔེར་ན་ང་ཚོ་སྲོག་ཆགས་ཤིག་ལ་བལྟས་པ་ཡིན་ནའི་ཁོ་རང་ཚོ་ག་ཚོད་འཆམ་པོ་ཡོད་པའི་ཚོད་ཀྱིས་ཁོ་ཚོ་སྐྱིད་པ་འདུག་ག་ད་ཚན་རིག་པ་དེ་འདྲས་ང་བཤད་ཀྱི་ཡོད། གང་ལྟར་ཨ་ནི་ང་རང་ཚོའི་འཛམ་བུ་གླིང་འདི་སྒང་གི་སྲོག་ཆགས་ཨ་ནི་གང་ལྟར་སྤྱི་ཚོགས་ལ་བརྟེན་བསྡད་མཁན་གྱི་སྲོག་ཆགས་ཤིག་ཡིན་ཕྱིན་ཆད་ལ་བྱམས་བརྩེ་རང་བཞིན་གྱིས་ཡོད་རེད། ཨ་ནི་ང་རང་ཚོ་མི་ཆ་བཞག་ན་སྤྱི་ཚོགས་ལ་བརྟེན་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་སྤྱི་ཚོགས་ལ་བརྟེན་བསྡད་མཁན་ཅིག་གི་སྲོག་ཆགས་ཅིག་ཡིན་ཕྱིན་ཆད་ལ་ཁོ་གང་ལ་བརྟེན་སའི་སྤྱི་ཚོགས་དེ་ལ་ཡ་ཅིག་གི་སེམས་ཁུར་བླང་ཡ་དང་ཅིག་ཨ་ནི་བྱམས་བརྩེ་སླེབས་ཡ་ཅིག་གི་ཁོ་རང་བཞིན་གྱིས་ཡོང་གི་རེད་ཟེར་ནས་དེ་ཚན་རིག་པ་དེ་འདྲ་གིས་བཤད་ཀྱི་འདུག་བ། དེ་བདེན་པ་རེད་ཤག་ང་ཚོ་སྤྱི་ཚོགས་ལ་བརྟེན་བསྡད་པའི་སྲོག་ཆགས་ཤིག་རེད། ཨ་ནི་ད་འདུག་ཆེ་ས་ནས་བཤད་ཡོང་དུས་རང་ཉིད་རང་གི་ཁྱིམ་ཚང་གི་མི་ཚོ་ད་ཨ་ཅང་ཅང་དེ་གང་ལྟར་རང་ཉིད་གང་དུ་ཡོད་པའི་ཨ་ནི་ག་སོགས་རེད་དེ། ཅིག་ཁྱེད་རང་ཚོ་ད་ཁྱིམ་མཚེས་ཚོ་ལ་ཡང་བརྟེན་བསྡད་པ་ཅིག་རེད་འདུག་ག་ཁྱིམ་མཚེས་ཚོ་ལ་འཆམ་པོ་ཡོད་པ་ཡིན་ན། ཁྱིམ་ཚང་གཅིག་ལ་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ཁྱིམ་མཚེས་ཚོ་ལ་ཕྱིན་བྱས་རོགས་བཙལ་ཡག་འདྲ་བྱེད་ཡག་ཁོ་བརྩེ་བའི་ཐོག་ནས་ཡོང་ཡག་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། ཁྱིམ་མཚེས་ཚང་མ་དགྲ་ལ་ཕྱིན་པ་ཡིན་ན་ཨ་ནི་ཁྱིམ་ཚང་གཅིག་དེ་གྲོང་མི་གཅིག་པུ་ཅིག་བསྡད་ནས་སྐྱིད་པ་ཡོང་ཡག་མི་འདུག་ག་ད་དེ་ཕར་རྒྱ་ཆེར་འདུག་བཏང་པ་ཡིན་ན། ཁྱིམ་ཚང་གཅིག་གི་བདེ་སྐྱིད་ཡོང་ཡག་ལ་ཁོ་རའི་སྤྱི་ཚོགས་དེ་དང་འབྲེལ་བ་ཡོད་བསྡད་པ་ཅིག་སྤྱི་ཚོགས་དེ་བདེ་སྐྱིད་ཡོད་ན་ཁྱིམ་ཚང་དེ་ལ་བདེ་སྐྱིད་ཡོང་ཐུབ་ཡག་སྤྱི་ཚོགས་ཁོ་འཁྲུག་བསྡད་ན་ཁྱིམ་ཚང་ལ་བདེ་པོ་མ་ཡོང་ཡག་ད་དེ་འདུག་ཆེ་ས་ནས་བསམ་བློ་བཏང་པ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ཁོ་ར་གང་ལྟར་ཨ་ནི་མིའི་སྤྱི་ཚོགས་གཅིག་གྱུར་ཆགས་བསྡད་དུས་ཨ་ནི་གཅིག་གིས་གཅིག་ལ་ཡ་ཕ་གི་གཅིག་བརྩེ་བ་བྱེད་ཡག་དང་གནོད་འཚེ་མ་བྱེད་ཡག་ཕན་སེམས་བྱེད་ཡག་ཅིག་གི། དཔེར་ན་ཁྱེད་རང་ཚོ་ཀོ་རི་ཡ་ཆ་བཞག་ན་ཀོ་རི་ཡ་ལྷོ་མ་དང་བྱང་མ་ཟེར་ནས་ཡོད་རེད། ཨོ་གང་ལྟར་མི་རིགས་ནི་གཅིག་རེད། ཨ་ནི་ད་སྐད་ཡིག་ནི་གཅིག་རེད། གང་ལྟར་ཅིག་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ང་ཚོ་དང་ཁྱོད་ཚོ་ཟེར་སྐད་ཆ་བཤད་ནས་འདུག་ཆགས་བསྡད་དུས་ཨ་ནི་དོན་དག་མེད་པའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་གང་ལྟར་སྔོན་ལ་ཀོ་རི་ཡ་ཆ་བཞག་ནས་ཀོ་རི་ཡ་ལྷོ་བྱང་གཉིས་པོ་དེ་མི་རིགས་གཅིག་གྱུར་ཨ་ནི་ཆོས་ལུགས་གཅིག་གྱུར་ལབ་ཐུབ་ཀྱི་རེད་འདུག་ཟེར། ཨ་ནི་ཆེ་ས་ནས་འཛམ་བུ་གླིང་ཡོངས་རྫོགས་གཅིག་གྱུར་གཅིག་གི་དེ་འདྲའི་ཅིག་ང་ཚོ་སྤེལ་ཐུབ་ཡག་གི་ང་ཚོ་སློབ་སྦྱོང་གི་ཐོག་ནས་ཕལ་ཆེར་དེ་ག་སོགས་འགྲུབ་ཐུབ་ཡག་ཅིག་རེད་ཤག་འཛམ་བུ་གླིང་གི་མི་དུང་ཕྱུར་70་ཚང་མ་ལོ་མི་གཅིག་གྱུར་ཡིན་པའི་འདུ་ཤེས་དེ་ཡར་སྤེལ་ཡག་ཅིག་བྱས་སོང་། ཨ་ནི་དེ་རྒྱལ་ཁབ་མི་འདྲ་དང་ཅིག་ཆོས་ལུགས་མི་འདྲ་ཟེར་དེ་དེ་སྒེར་གྱི་སོ་སོའི་དོན་དག་རེད། སྤྱི་ཡོངས་ཀྱི་ཆ་ནས་ང་ཚོ་མི་ཚང་མ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པ་གཅིག་གྱུར་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད་ཟེར་དེའི་སྒང་ལ་ང་ཚོ་སློབ་སྦྱོང་སྤྲད་ཐུབ་པ་ཅིག་དེ་ཡོང་གི་རེད་བསམ་གྱི་འདུག་ངས་ཡང་ད་ལས་འགན་རུ་གཙོ་བོ་གཅིག་དེ་འཛམ་བུ་གླིང་གི་མི་དུང་ཕྱུར་70་ཟེར་བ་དེ་ཚང་མ་ལོ་གཅིག་རེད། མི་གཅིག་གྱུར་རེད། མི་གཅིག་གྱུར་གྱི་འདུ་ཤེས་དགོས་ཀྱི་འདུག་ཨོ་ངས་དེ་བཤད་བསྡད་ཀྱི་ཡོད། ང་རང་ཚོ་ནང་པའི་ཆོས་བྱེད་མཁན་ཚོས་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་ཨ་ནི་སོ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 འི་ལུང་པ་གཅིག་པོ་བཤད་ཀྱི་མེད་པ། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་མེད་པས། སེམས་ཅན་ཐམས་ཅད་བདེ་བ་དང་བདེ་བར་གྱུར་ཏོ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་དང་བྲལ་བར་གྱུར་ཟེར་ནས་ང་ཚོ་སྨོན་ལམ་དེ་རྒྱག་གི་ཡོད་རེད་པ་ཡ། ཟེར་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྨོན་ལམ་རྒྱབ་པ་ནང་བཞིན་ལག་ལེན་སྐྱེལ་མཁན་ཞིག་ཡིན་པ་ཡིན་ན་ཨ་ནི་འཛམ་བུ་གླིང་འདིའི་སྒང་གི་མི་ཚང་མ་ལོ་གཅིག་གྱུར་གྱི་འདུ་ཤེས་བཞག་ནས་ཚང་མ་ལོ་ལ་ཕ་གི་ཕན་བདེ་སྒྲུབ་ཡ་ཕན་སེམས་བྱེད་ཡ་མ་གཏོགས་ང་དང་ཁྱོད་ཟེར་ཡ་གི་སྐད་ཆ་དེ་མེད་པ་ཅིག་ཤེས་སོང་། ཡ་ཡ། ད་དྲི་བ་གསུམ་པ་དེ། The third question will be asked by Boryeon Sunim, the abbot of Dosoram Temple. 달라이라마 존자님께서 건강하셔서 저희 곁에 오래 머물러 주시기를 간청드립니다. 올해는 다람살라에 가서 존자님 법문을 직접 듣지는 못하지만 인터넷으로 존자님을 뵙고 또 이렇게 법문을 들을 수 있어서 너무나 감사드립니다. 부처님의 바른 법에 의지하는 것은 많은 이로움이 있지만 이러한 바른 법을 다른 사람들과 공유하는 것은 쉽지가 않습니다. 다른 사람들이 좋은 동기를 일으키고 함께 공부할 수 있는 좋은 가르침을 주시면 감사하겠습니다. ཨོ་ཡ། དེ་ད་གིན་དྲི་བ་གཉིས་པ་དེ་ནང་ལ་ཞུས་པ་ནང་བཞིན་རེད། ག་ད་མི་གཅིག་གིས་གཅིག་ལ་ཡ་བརྩེ་བ་བྱས། ཨ་ནི་མི་དུང་ཕྱུར་70་ཙམ་བྱེད་ཐུབ་པ་དེ་གྱིས་དེ་གཅིག་གྱུར་གྱི་འདུ་ཤེས་བཞག་ནས་བརྩེ་བ་གོང་འཕེལ་གཏོང་ཡ་ཞིག་བྱས་པ་ཡིན་ན། ཨ་ནི་ཆོས་ལུགས་ཚང་མ་ལོག་གི་བརྩེ་བ་དགོས་ཀྱི་རེད། བྱམས་བརྩེ་དགོས་ཀྱི་རེད་ཟེར་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཡིན་ནའི་དཔེ་སེམས་ཁམས་རིག་པའི་སྐོར་ལ་ཞིབ་ཚགས་པོའི་ཐོག་ལ་ཨ་ནི་བྱམས་བརྩེ་གོང་མཐོར་སྤེལ་ཡ་དེ་ད་ནང་པའི་གཞུང་འདི་ཤུགས་ཆེ་ཤོས་རེད་ཤག་ས་དེ་འདྲ་ཡིན་དུས། རྩ་བ་སློབ་སྦྱོང་སྤྲད་པའི་ཁ་ཐུག་ནས་བརྩེ་བ་གལ་ཆེན་པོ་རེད། མི་གཅིག་གྱུར་གྱི་འདུ་ཤེས་དགོས་ཀྱི་རེད་ཟེར། དེའི་སློབ་སྦྱོང་དེ་དགའ་རབ་བྱུང་བ་ཡིན་ན། དེ་ནས་ཡིན་ནི་ག་ལེ་ག་ལེ་ལ་ཡ་ད་དཔེར་ན་ང་རང་ཚོ་ཀོ་རི་ཡ་ད་དཔེར་ན་བོད་པ་ཚོ་དང་རྒྱ་མི་ཚོ་ཆ་བཞག་ན་ང་ཚོ་ད་ནང་པའི་ལུང་པ་རེད། ཨེ་ནི་བྱམས་བརྩེ་གལ་ཆེན་པོ་རེད་ཟེར་ཡ་གི་བོད་ཀྱི་དོ་སྣང་རབ་གསར་པ་བྱུང་བ་ཡིན་ན། ད་དེ་ལ་ཡ་བྱམས་བརྩེ་གོང་ནས་གོང་དུ་སྤེལ་ཡ་ལ་ཡ་ཅིག་གི་དཔེར་ན་ད་གིན་ཞུས་པའི་སྤྱོད་འཇུག་གི་གཞུང་ལྟ་བུ་ཅིག་དེ་འདྲའི་གི་ཐོག་ནས་ཨེ་ནི་བྱམས་བརྩེ་གོང་མཐོར་སྤེལ་ཡ་གི་གང་ལྟར་ཨེ་ནི་དོ་སྣང་གསར་པ་སླེབས་ཡ་ཅིག་ཡོང་གི་རེད་བ། བྱས་ཙང་ཁོ་སྔོན་ལ་སྤྱི་ཡོངས་ཀྱི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་ཤེས་ཡོན་གྱི་ནང་ལ་ཡ་བསླབ་ཐུབ་པ་ཅིག་ཨོ། དེ་ནས་ཡིན་ནི་སོ་སོ་སོ་དཔེར་ན་ཡེ་ཤུ་བྱེད་མཁན་ཡིན་ན་ཡེ་ཤུ་ཆོས་ཀྱི་ནང་ནས་ཅིག་དཀོན་མཆོག་ལ་དད་པ་བྱས། དཀོན་མཆོག་ཟེར་ཡ་དེ་ཡིན་ནི་འཇིག་རྟེན་བཀོད་པ་པོ་ཡིན་པ་དང་། ཨ་ནི་ང་རང་ཚོའི་དཔེ་ཁ་སོ་དཔེ་ཕ་ནང་བཞིན་རེད། དཀོན་མཆོག་ཟེར་ད་ང་ཚོ་ཚང་མ་ལོ་ཕ་གཅིག་གི་བུ་ནང་བཞིན་ཡིན་པ་ཡང་དེ་འདྲ་གི་ཐོག་ནས་བསམ་བློ་བཏང་ན་ཁོ་ཕན་ཐོགས་ཡོང་གི་རེད། ཨ་ནི་ནང་པ་སངས་རྒྱས་པའི་གཞུང་ནས་ཆ་བཞག་ན་དེ་བས་ཀྱང་ནས་ཨ་ནི་བདག་གཞན་མཉམ་བརྗེ་དང་ཅི་དེ་ཚོའི་ཐོག་ནས་བསམ་བློ་བཏང་ཡོང་དུས་གང་ལྟར་ཁ་སོ་བར་བུ་གི་གཞན་ལ་བརྩེ་བ་ཡོང་ཡ་དེ་ཆོས་ཕྱོགས་ཀྱི་ཐོག་ནས་ཤུགས་སྤེལ་ཡ་ལ་ཕན་ཐོགས་ཏན་ཏན་ཡོད་རེད། ཡ། ད་ག་ཞིག་སོང་། The next question will also be asked by Boryeon Sunim. 팬데믹이라는 경험하지 못한 상황에서 물질과 사람과 현상에 속고 집착하게 되면서 자꾸 부정적인 감정을 일으키게 됩니다. 이렇게 마음을 부정적인 생각이 일어날 때 어떻게 바라보고 다스려야 하는지 도움이 되는 말씀 부탁드립니다. འདོད་ཆགས་དང་ཉོན་མོངས་སྐྱེ་བ་ན་ཟློག་ཐབས་གང་ཡོད་མེད་གསུང་རོགས། ད་དེ་ལ་ཡ་ཨ་ནི་ཅིག་དཔེ་ད་འདོད་ཆགས་ཀྱིས་མཚོན་པའི་ཨ་ནི་ཞེ་སྡང་དང་ཅིག་དེ་ཚོའི་གྲས་དེ་ཁོ་ཕ་གི་མངོན་འགྱུར་བ་ཤུགས་ཆེན་པོ་ཅིག་འདྲ་ཅིག་དེ་ཏོག་ཙམ་གཉེན་པོ་བསྟེན་ཡ་ལས་སླ་གི་རེད། ད་འདི་གི་དེ་ཁོ་བག་ལ་ཞ་བ་བྱས་ནས་འདུག་རྐྱེན་དང་འཕྲད་ན་ལམ་སང་ཡོང་བསྡད་མཁན། ད་དེ་ཚོའི་གྲས་དེ་ཏོག་ཙམ་ཡང་ཁོ་ག་སོ་རེད། གཏུམ་རུ་རིང་ཡོད་པ་ཡིན་དུས་ཙང་ནས་ད་གང་ལྟར་ཅིག་འཕྲལ་སེལ་གྱི་ད་མི་སྡུག་པ་བསྒོམས་ནས་འདོད་ཆགས་གཉེན་པོ་བསྟེན་ཡ་སོ་རོ། ཅིག་ཨེ་ནི་ག་སོ་རེད་ཕ་གི་ག་ཨོ་བྱམས་པ་དང་དེ་འདྲ་བསྒོམས་ནས་ཅིག་ཞེ་སྡང་བ་ཤུགས་ཆུང་འགྲོ་ཡ། འོ་ད་དེ་ཚོའི་གྲས་དེ་ཁོ་ཡུན་རིང་ཤུགས་ཆེ་བསམ་བློ་བཏང་། ལྷག་པར་དུ་ཡ་ད་གིན་ཞུ་ཡག་གི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དེ་ཚོའི་ཉམས་ལེན་གྱི་ཐོག་ནས་ཨེ་ནི་ཆགས་སྡང་གི་ཉོན་མོངས་ཀྱིས་མཚོན་པའི་ཉོན་མོངས་དེ་ཚོ་ཇེ་མང་ཤུགས་ཆུང་རུ་གཏོང་ཡག་བྱས་ཙང་ཁོ་ར་འཕྲལ་སེལ་གྱི་ཉོན་མོངས་ཤུགས་དྲག་པོ་ཧོ་ཁ་ལ་ཡ་ཡོད་བསྡད་པ་དེ་ཚོའི་གྲས་ཀྱི་གཉེན་པོ་བསྟེན་སྟངས་རུ་གཅིག་དང་། ཁོ་གཞི་རྩའི་ཅིག་ཆགས་སྡང་གི་གཉེན་པོ་བསྟེན་སྟངས་ཡང་ཏོག་ཙམ་ཕ་གི་གང་ལྟར་ད་དེ་གཙོ་བོ་ད་གིན་ཞུ་ཡག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོའི་ཐོག་ལ་ཤུགས་ཆེ་བསམ་བཏང་ཐུབ་ན། དཔེར་ན་སྤྱོད་འཇུག་ནས་གསུང་ཡག་དེ་རེད། དགྲ་བོ་ཟེར་ཡག་དེ་དགེ་བའི་བཤེས་གཉེན་མཆོག་རེད། ང་ཚོ་བཟོད་པ་སྒོམ་དགོས་ཀྱི་ཡོད་རེད། བཟོད་པའི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། བཟོད་པའི་ཉམས་ལེན་ཡོང་བ་ལ་ རྙོག་དྲ་བཟོ་མཁན་གྱི་དགྲ་བོ་དགོས་རེད། བྱས་ཙང་ཀ་སྤྱོད་འཇུག་ནས་ཅིག་ཡོང་ཡོད་དེ། ད་ཁྱད་གལ་མི་འདུག་གང་ལྟར་ཨེ་ནི། དགྲ་བོ་ལ་རྙོག་དྲ་བཟོ་མཁན་གྱི་དགྲ་བོ་ལ་བརྟེན་ནས་ཨེ་ནི་ཁོ་བཟོད་པ་སྒོམ་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་བཟོད་པའི་ཉམས་ལེན་བྱེད་ཡག་གི་དགེ་བའི་བཤེས་གཉེན་ལྟ་བུ་གཙོ་བོ་དེ་དགྲ་བོ་རེད། དེ་འདྲ་གསུངས་འདུག་ག་བྱས་ཙང་དེ་འདྲ་གི་ཐོག་ནས་བསམ་བློ་བཏང་དུས་ཞེ་པོ་ཅིག་ཆགས་སྡང་གི་བློ་དེ་ཤུགས་ཆུང་རུ་འགྲོ་ཡ་ལ་ཕན་ཐོགས་ཏན་ཏན་ཡོད་རེད། ཨོ་ཡ། ཨོ་ཡ། Our last question of the day will be provided by Durmsang Sunim, the abbot of Sojangsa Temple. 존자님, 안녕하세요. 항상 건강하십시오. 제 질문은 복덕을 크게 지으면 그 공성을 깨닫는 것이 어렵지 않다고 그렇게 말씀하십니다. 그렇다면 복덕을 짓는다는 것과 그리고 공성을 깨닫는다는 것의 그 둘의 관계는 어떤 것인지 설명해 주십시오. བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ཡག་གི་ཚོགས་གཉིས་དེ་ཕལ་ཆེར་རྒྱུ་མཚན་ད་རྒྱུ་མཚན་ཟེར་བ་རེད་པས། གནད་འགག་རུ་གཙོ་བོ་གཅིག་དེ་ང་ཚོ་སངས་རྒྱས་ཀྱི་ཨེ་ནི་གོ་འཕང་སྒྲུབ་ཡག་ལ་ཡ་སངས་རྒྱས་ཀྱི་གཞན་དོན་ཨེ་ནི་སྒྲུབ་ཡག་གི་གཟུགས་སྐུ་དང་ཨེ་ནི་གཞན་དོན་འབད་མེད་ལྷུན་གྲུབ་ཅིག་ཡོང་ཡག་ལ་ཡ་ཨེ་ནི་རང་དོན་ཆོས་སྐུ་ཟེར་ཡག་གི་གང་ལྟར་ཆོས་གཟུགས་སྐུ་གཉིས་པོ་དེ་ང་ཚོ་ད་སྒྲུབ་དགོས་འདུག་ག་གཞན་དོན་སྒྲུབ་ཡག་ལ་ཡ་ཅིག་སངས་རྒྱས་ཀྱི་གོ་འཕང་ད་ང་ཚོ་ནང་པ་ཞིག་ཡ་ཤེས་དགོས་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ད་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཞེས་ནས་ད་གསུང་ཡག་འདི་རེད། གང་ལྟར་ཨེ་ནི་གཞན་དོན་དུ་ཨེ་ནི་རྣམ་མཁྱེན་གོ་འཕང་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་གྱི་ཡོད་རེད། དེ་འདྲ་ཡིན་དུས་གཞན་དོན་དངོས་སུ་བྱེད་མཁན་དེ་གཟུགས་སྐུ་རེད། ཨ་ནི་གཟུགས་སྐུ་གཞན་དོན་འབད་མེད་ལྷུན་གྲུབ་ཡོང་ཡག་གི་ནུས་པ་རུ་དེ་རང་དོན་ཆོས་སྐུའི་སྟེང་ནས་ཉམས་མྱོང་ཞིག་མེད་ན་ཡོང་ཐུབ་ཀྱི་མ་རེད་བ། ཟེར་འདི་འདྲ་ཡིན་དུས་ཙང་ནས་ད་གང་ལྟར་བསྒྲུབ་བྱ་ཆོས་གཟུགས་ཀྱི་སྐུ་གཉིས་རེད། དེ་འདྲ་ཡིན་དུས་ཚོགས་ལས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་གཉིས་པོ་དེ་ཡོང་བསྡད་ཡག་དེ་འདི་རེད་ཤག་ཨེ་ནི་གང་ལྟར་དེ་གཉིས་ཀྱི་འབྲེལ་བ་ཆ་བཞག་ན། བསོད་ནམས་ག་ཚད་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་སྟོང་ཉིད་ཀྱི་གོ་བ་ལ་ཕན་ཐོགས་ཡོད་བསྡད་པ། སྟོང་ཉིད་ལ་མོས་པ། ཨེ་ནི་གོ་བ་དེ་ཤུགས་ཆེར་འགྲོ་བསྡད་ཡག་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ལ་ཡང་ག་ཚད་ཀྱི་ཡང་བོད་ཀྱི་གོ་བ་རུ་ཡོད་པ་དེའི་ཚོད་ཀྱིས་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཡག་ཅིག་ཡོད་སྲིད་པ་དང་། དེ་ཡོང་ཡག་དེ་ཨེ་ནི་རང་རང་གི་རྒྱུ་ཚོགས་ལ་བརྟེན་ནས་ཡོང་ཡག་དང་། རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཡག་ལ་ཡ། ཁོ་ཏན་ཏན་སྟོང་ཉིད་ཀྱི་ལྟ་བ་དང་བསོད་ནམས་ཀྱི་ཚོགས་དེ་གཅིག་ཕན་གཅིག་གྲོགས་བྱས་ནས་འགྲོ་བསྡད་ཡག་ཅིག་ཏན་ཏན་འདུག་ག་དེ་འདྲ་རེད་ཤག་བྱས་ད་གང་ལྟར་ང་རང་ཚོ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཞེས་གསུང་གི་ཡོད་རེད། གཞི་དངོས་པོའི་གནས་ཚུལ་ལ་བདེན་པ་གཉིས་ཡོད་རེད། དེ་འདྲ་ཡིན་དུས་བདེན་གཉིས་ལ་བརྟེན་པའི་ལམ་ཨེ་ནི་རྒྱ་ཆེ་བའི་ལམ་དང་ཟབ་མོའི་ལམ་གྱི་རིམ་པ་གཉིས་ཡོང་གི་ཡོད་རེད། བྱས་ཙང་བསོད་ནམས་ཀྱི་ཚོགས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་འབྲེལ་བ་ཕལ་ཆེར་དེ་འདྲ་ཞིག་ཐོག་ནས་བཤད་ཐུབ་མེད་འགྲོ། ཡ་ཡ། ཨེ་ད་ག་རེད་པ་ད། ཐུགས་རྗེ་ཆེ། ད་ཨ་ད། ཤེས་རབ་སྙིང་པོ། ཨ་ད། ད་དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་ཡོད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་རྣམས་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། མིག་གི་ཁམས་ནི་ཡིད་ཀྱི་ཁམས་ནི། མིག་གི་ཁམས་མེད་པ་ནི་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། ཅེས། ད་སྤྱིར་བཏང་གི་ཨ་ནི་ག་ཟེར་ད་སྐྱེ་མཆེད་12་དེ་ཚོ་འདྲ་གསུང་གི་འདུག་དེ་ དེ་ནས་ད་ནང་ཚུར་སྤང་བྱ་ལ་བརྩི་ཡོང་དུས་མ་རིག་པ་མེད། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད་དོ། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་ཡང་ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟར་བས་ན། བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཆོས་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ། སེམས་ལ་སྒྲིབ་པ་མེད་པས་སྐྲག་པ་མེད་དོ། ཕྱིན་ཅི་ལོག་ལས་ཤིན་ཏུ་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་མངོན་པར་རྫོགས་པར་སངས་རྒྱས་སོ། ད་དེ་བཞག་བཞག་ན། ཡ། ད་ཡང་སང་ཉིན་མཇལ་ཆོག་ཅིག་ཐུགས་རྗེ་ཆེ། See you again. Thank you.